དབུ་མ་ཤེས་རབ་ལ་འཇུག་པའི་འགྲེལ་བ་ཚིག་དོན་རབ་གསལ་བཤད་དེ་གི་རེད། ད་དེ་ལ་དེ་ནས་ལྟ་བས་སྤྲོས་པ་གཅོད་པ་དང་སྒོམ་པས་ཉམས་སུ་ལེན་པ། སྤྱོད་པས་བླང་དོར་བྱ་བ། འབྲས་བུ་གཞན་དོན་བྱེད་པ་ཞེས་ཀྱི་ནང་གསེས་རྣམ་པ་བཞི་ཡོད་པའི་ནང་ལོགས་ནས། དེ་ནས་ལྟ་བས་སྤྲོས་པ་གཅོད་པའི་སྐོར་དེ་ཡང་སྐབས་དེ་ཡང་ཞུས་གྲུབ། ད་སྒོམ་པས་དེ་ནས་ཉམས་སུ་ལེན་པའི་སྐོར་དེ་ཡང་ཞུས་གྲུབ་པ་རེད། དེ་ནས་འདི་ད་སྒོམ་པས་ཉམས་སུ་ལེན། ཉམས་སུ་ལེན་པ་ལ་ཉམས་སུ་ལེན་ནས་མངོན་རྟོགས་རྒྱུད་ལ་སྐྱེ་བར་བྱེད་པ་ལ་དེ་ནས་སུ་ཡི་གི་མཐུན་རྐྱེན་རྐྱེན་གཅིག་དགོས་རེད་ད། སུ་ཡི་རྐྱེན་གཅིག་སུ་ཡི་རྐྱེན་གཅིག་དེ་དེ་ནས་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ན་ཡང་འདྲ། བླ་མ་རྣམས་ཀྱི་བྱིན་རླབས་རྒྱུད་ལ་ཞུགས་དགོས་རེད་བ། གལ་སྲིད་བླ་མ་གི་བྱིན་རླབས་རྒྱུད་ལ་མ་ཞུགས་ཡིན་ན་དེ་ཞུགས་ཡག་གི་ཐབས་ལམ་མེད་རེད། གཞན་དག་ཕར་ཞོག་ད་ལྟ་ང་ཚོས་ཀ་དཔེ་ཆ་འདྲ་དེ་ཚོ་གོ་བདེ་ཡ་བརྡ་བ་དང་དཔེ་ཆ་ཉན་ཤེས་ཟེར་ཡ་ཡོད་པ་དེ་ཚོ་ཡང་དེ་ནས་སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས་གསུངས་རེད་གསུངས་ནས་བྲིས་ད་གསུངས་ད་ལེ། དེ་ནས་གཅིག་དེ་ནང་ལོགས་ལ་གསུངས་ཤོག་རེད། ད་ལྟ་གཉིས་མེད་རྣམ་རྒྱལ་གྱི་རྒྱུད་ཀྱི་ནང་ལོགས་ལ་གསུངས་ཤོག་རེད། ད་དེ་ཚོ་ཙམ་ཞིག་དེ་ཟེར་གོ་སངས་རྒྱས་ཀྱི་བྱིན་རླབས་ལ་མ་བརྟེན་ནས་ང་ཚོས་དེ་ནས་ཉན་ཤེས་དང་བལྟས་ཚེ་ཤེས་ཡག་དེ་ཡང་མེད་པ་ཡིན་ན་ད་ཆོས་ཉིད་ཀྱི་དོན་དག་ཤེས་མ་དགོས་པ་རེད་བ། དེ་འདི་ད་ལྟ་བཀའ་བརྒྱུད་པའི་ཁྲིད་ཡིག་དེ་ཚོའི་ནང་ལོགས་ནས་དེ་བླ་མ་བྱིན་རླབས་མ་ཞུགས་ན་ཐབས་ཤེས་རྩ་བ་ནས་ཡོད་མ་རེད་གསུངས་ཤེས། ད་མདོར་ན། དེ་ནས་གཉིས་མེད་ཀྱི་དོན་ང་ཚོས་ད་ལྟ་གཉིས་སྣང་གི་ཤེས་པ་ལས་སྣང་བསམ་བརྗོད་མེད་ཞིག་འདས་པ་ཡིན་པ་སོང་ཙང་། དེ་ནས་བླ་མའི་བྱིན་རླབས་ལ་བརྟེན་དགོས་སུ་ཡི་གི་རྐྱེན་དེ་ད་ལྟའི་དཔེ་གལ་པོ་ཆེན་པོ། བླ་མ་གི་བྱིན་རླབས་དེ་ཞུགས་པར་བྱེད་པ་ལ་དེ་ནས་སོ་སོ་ལ་རང་ལ་དེ་ནས་མོས་གུས་དང་དེ་ནས་དགོས་ཀྱི་འདུག་བ། ད་མོས་གུས་དཔེ་སྤྲང་མོ་ཞིག་དགོས་ཀྱི་རེད། ང་ཚོ་བོད་པ་ཟེར་ན་ང་ཚོའི་བཀའ་བརྒྱུད་པ་དེ་ཉིད་ལ་མོས་གུས་དཀར་པོ་ཅིག་ཐོབ་ལ་རེད། ད་བླ་མ་ལ་དངོས་གནས་དེ་ནས་མོས་གུས་ཤིག་ཡོད་པའི་གི་དབང་དུ་བསམ་བློ་བཏང་བཞག་པ་ཡིན་ན་དེ་ནས་ད་ཚང་མ་འབྱུང་དགོས་རེད་ཟེར། ས་བཅད་ལྔ་ལྡན་གྱི་ཁྲིད་ཡིག་རོ་གཅིག་གི་ནང་ལོགས་ལ་བྲིས་ནས་བླ་མ་དེ་ཉིད་ལ་སོ་སོ་སྐྱེ་བོ་ཞིག་ལ་མཐོང་ན། དེ་ནས་ད་དེ་ཡང་བླ་མ་མཚན་ལྡན་རེད། ད་བླ་མ་མཚན་ཉིད་དང་ལྡན་པའི་སྐད་ཆ་རེད་མ་གཏོགས་བླ་མ་མིང་མ་རེད། ད་མིང་ཅན་མ་རེད། ད་བླ་མ་མཚན་ལྡན་རེད། བླ་མ་མཚན་ལྡན་དེ་ཉིད་ལ་སོ་སོ་སྐྱེ་བོ་ཞིག་ལ་མཐོང་ན་གང་ཡོང་གི་མ་རེད་ཟེར་ཨ། དེ་ནས་བྱང་ཆུབ་སེམས་དཔའ་དེ་ཚོ་ལ་མཐོང་ན་འོ་སུ་ཆགས་ཡོད་ས་རེད། དེ་ནས་ད་མདོར་ན། དེ་ནས་མཆོག་གི་སྤྲུལ་སྐུ་ལ་མཐོང་བ་ཡིན་ན། བླ་མ་དེ་མཆོག་གི་སྤྲུལ་སྐུ་ལ་མཐོང་བ་ཡིན་ན་དེ་ནས་འགྲོ་དོན་རྒྱ་ཆེན་པོ་འབྱུང་གི་རེད་ལབ་འདུག་བ། ང་རང་གི་བླ་མ་དེ་དེ་ནས་ལོངས་སྤྱོད་རྫོགས་པའི་སྐུ་ལ་མཐོང་བ་ཡིན་ན་དེ་ནས་ཡོན་ཏན་རྒྱ་ཆེན་པོ་ཡོང་གི་རེད་ལབ་འདུག་བ། དེ་ནས་ང་རང་གི་བླ་མ་དེ་ཆོས་ཀྱི་སྐུ་ལ་མཐོང་བ་ཡིན་ན་དེ་ནས་གདོད་གཞི་ནས་སེམས་ཉིད་ཀྱི་ངོ་བོ་རྟོགས་པའི་བྱིན་རླབས་ཟེར་ཐུབ་ཀྱི་རེད་ལབ་འདུག་བ། ད་ཆོས་ཀྱི་སྐུ་ལ་མ་མཐོང་གི་བར་དེ་ཉིད་ལ་དེ་ནས་བྱིན་རླབས་ཟེར་ཡ་མེད་པ་རེད། དྭགས་པོ་རིན་པོ་ཆེའི་རྣམ་ཐར་དེའི་ནང་ལོགས་ལ་ཡང་ཁོང་སྒོམ་རྒྱག་བསྡད་བསྡད་པའི་གནས་སྐབས་སུ་ལ་དེ་ནས་ད་ང་ནས་དེ་ནས་དམྱལ་བ་ལ་སོང་རུང་འགྲོ་མ་སོང་རུང་འགྲོ་གང་ལྟར་ཡང་རྗེ་བཙུན་མི་ལ་རས་པ་མ་གཏོགས་རེ་བཅའ་ས་གཞན་ནས་ཅི་ནས་མི་འདུག་བསམ་པ་ཁོ་ཐག་ཞིག་ཆོད་ནས། དེ་ནས་ཐུན་མོང་མ་ཡིན་པའི་ནས་གཅིག་གི་དེ་ནས་མོས་གུས་ཤིག་སྐྱེས་འདུག་དེ་ནས་བརྒྱུད་ནས་དེ་ནས་སེམས་ཉིད་རྟོགས་ར་བ། དེ་ནས་ཐ་མལ་ཤེས་པ་ཡིན་མིན་འདི་སྒོམ་པ་ཡིན་པ་མ་རེད། ད་དེ་ནས་ལྟ་བ་ཡིན་པ་ད་གཟོད་ཤེས་སོ་ཟེར་ཏེ་ལྟ་བ་རྟོགས་པའི་མགུར་ཞིག་ཡོད། སྐབས་དེའི་གནས་སྐབས་སུ་ལ་གསུངས་པ་རེད། དེ་ཡིན་དུས་དེ་ནས་བླ་མ་ལ་ང་ཚོས་མཐོང་སྟངས་དེའི་གི་བྱིན་རླབས་ལ་བརྟེན་ནས་དེ་ནས་སེམས་ཉིད་ཀྱི་དོན་རྟོགས་པ་དེ་ཚོ་ཐམས་ཅད་འབྱུང་ཡ་ཞིག་དེ་འདྲའི་ཅིག་ད་དེ་ཕྱིའི་རྐྱེན་རེད། དེ་ནང་གི་རྐྱེན་དེ་ཉིད་ལ། དེ་ནས་ད་འགལ་རྐྱེན་སྤང་བ་ཞིག་ཡོད་རེད། འགལ་རྐྱེན་སྤང་བ་དེ་སྤྱིར་བཏང་དེ་ནས་མི་དགེ་བའི་ཕྱོགས་ཡོངས་རྫོགས་རེད། དེ་གཙོ་བོ་དེ་ལྟ་བས་སྤྲོས་པ་གཅོད་པའི་སྐབས་སུ་ང་ཚོས་བཤད་བསྡད་པ་ད་དེ་རེད། ལོག་རྟོག་ལྡོག་ཡ་དེ་རེད། ཁ་སང་ཞག་ང་ཚོས་དབུ་མ་འཇུག་པའི་གི་ལུང་དེ་དྲན་མ་སོང་། ངས་དེ་རིང་རྐང་བཙུགས་ཁོ་ར་ཀློག་འདི་བཟོས་བསྡད་པ་ཡིན། དེའི་ནང་ལོགས་ལ་དེ་ནས་སོ་སོའི་སྐྱེ་བོ་རྣམས་ནི་རྟོག་པས་འཆིང་གསུངས། དབུ་མ་འཇུག་པ་སོ་སོའི་སྐྱེ་བོ་དེ་ད་རྟོག་པས་འཆིང་གསུངས་པ་རེད། ཁ་སང་ང་ཚོས་དེ་ནས་ས་བཅད་དེ་ཉིད་ལ་གཞན་གྱི་ཞེན་པ་ལབ་ར། ད་ཡིན་གྱི་བོ་དེ་ད་རྟོག་པས་བཅིངས་ཟེར་དུས་ཞེན་ཆགས་དེ་གིས་བཅིངས་པ་རེད། སོ་སོའི་སྐྱེ་བོ་རྣམས་ནི་རྟོག་པས་བཅིངས། མི་རྟོག་རྣལ་འབྱོར་གྱིས་ནི་གྲོལ་འགྱུར་བས་ཟེར་དུས་དེ་ནི་མི་རྟོག་པའམ་རྟོག་གི་རྟོག་པ་སྤངས་བཞག་པ་གི་རྣལ་འབྱོར་པ་དེ་ཚོ་གྲོལ་བར་འགྱུར་བ་རེད་གསུངས། དེ་འདི་དེ་གྲོལ་འགྱུར་བས། རྟོག་ན་ལོག་པར་གྱུར་པ་གང་ཡིན་པ། རྣམ་པར་དཔྱོད་པར་འབྲས་བུར་མཁས་རྣམས་གསུངས་སོ། རྟོག་པ་ལོག་འགྲོ་ཡག་དེ་རྣམ་དཔྱོད་ཟད་པའི་གི་འབྲས་བུ་ཡིན་སོ། རྟོག་ཞེནའམ་ཞེན་ཆགས་འཛིན་སྟངས་དེ་ཚོ་ཐམས་ཅད་ལོག་འགྲོ་ཡག་དེ་ཡིན་པར་གསུངས་ཡོད་རེད། དེ་ཡིན་དུས་དེ་ནི་དེ་ཕར་མཐུན་རྐྱེན་འགལ་རྐྱེན་དེ་དེ་སྤང་། དེ་ནས་མཐུན་རྐྱེན་དེ་ཉིད་ལ་ཚོགས་བསགས་སྒྲིབ་སྦྱང་ཟེར་དགོས་རེད་བ། ཚོགས་བསགས་སྒྲིབ་སྦྱང་ཟེར་དགོས་རེད། ད་ལྟ་དེ་ནས་མོ་ཧ་ནམ་ཚང་གི་ད་ལྟ་ཤེར་འགྲེལ་ཀི་ཏ་ཀ་ཡིན་ས་ཡོད། དེའི་ནང་ལོགས་ལ་དེ་ནས་ ཚོགས་མ་རྫོགས་ན་དེ་ནི་སྟོང་ཉིད་མི་རྟོགས། ཚོགས་མཐར་ཐུག་མ་རྫོགས་ཀྱི་བར་དེ་ཉིད་ལ་སྟོང་ཉིད་མི་རྟོགས། སྟོང་ཉིད་མ་རྟོགས་ན་སྒྲིབ་པ་མི་སྤོང་ཟེར་བ་ཞིག་བཤད་དགོས་ཀྱི་རེད་མ་གཏོགས། སྟོང་ཉིད་ནི་རྟོགས་འགྲོ་གི་རེད། ཚོགས་རྒྱུད་ནས་བསགས་འདུག་དགོས་རེད་ཟེར་ཡག་གི་སྐད་ཆ་བཤད་བསྡད་ཡག་དང་། སྒྲིབ་པ་སྤང་འགྲོ་རྒྱུད་ནས་སྤང་གི་རེད་ཟེར་ཡག་དེ་སོང་ཉི་མ་དེ་རིང་ཤར་ཚར་རེད། མུན་པ་སང་ཉིན་ཡལ་འགྲོ་གི་རེད་ཟེར་བཞད་གད་ཀྱི་གནས་རེད་ཟེར་ནས་བྲིས་འདུག་བ། དེ་ཚོ་དངོས་ཡོད་གནས་ཚུལ་ཆགས་འགྲོ་གི་ཡོད་རེད། འོ་ད་དེ་ཡིན་དུས་ཚོགས་བསགས་སྒྲིབ་སྦྱང་དེ་ཉིད་ལ་འཇུག་དེ་ནས་མཐུན་རྐྱེན་དེ་ཉིད་ལ་འགལ་རྐྱེན་དེ་ཉིད་ལ་རྟོག་པ་དང་འཕགས་སྤང་དེ། ད་དེ་འདྲའི་མཐུན་རྐྱེན་ཚོགས་དེ་ཟེར་དུས་ད་དེ་གི་ང་ཚོས་གི་ད་ལྟ་བརྟག་དཔྱད་ཟེར་རྒྱག་པ་དེ་གཅིག་པུ་སྟོང་ཉིད་དོན་རྟོགས་གི་རེད་པས་ཟེར་དུས། སྤྱིར་བཏང་དེ་ནས་མདོ་མཚན་ཉིད་ཐེག་པའི་གནས་སྐབས་སུ་ལ་སྟོང་ཉིད་རྟོགས་བྱེད་ཀྱི་ཐབས་ལམ་དེ། དེ་ནས་རིགས་པས་དཔྱད་པ་དེ་རེད་ལ། དེ་ག་ནང་བཞིན་གྱི་ཁ་སང་དེ་ནས་ཇོ་བོའི་དབུ་མ་མན་ངག་གི་ནང་ལོགས་ནས་དཔྱད་སྒོམ་གྱི་སྐོར་དུ་གསུངས་སོང་ང་། གསུངས་སོང་སྟེ་ཡིན་ན་ཡང་དེ་གཅིག་པུ་རྟོགས་ཐུབ་ཀྱི་རེད་ཟེར་ན་ནམ་ཡང་རྟོགས་ཐུབ་ཀྱི་མ་རེད། གང་ཡིན་ཟེར་དུས་དེ་རྗེས་དཔག་རེད་བ་ཡ། ད་རྗེས་དཔག་ཚད་མ་ཟེར་ང་ཚོས་མི་ཚེ་ལ་བཤད་ནས་རིགས་པས་བརྟག་དཔྱད་ཟེར་ནས་གཏན་ལ་ཕབ་སྡོད་ཡ་དེ་རྗེས་དཔག་རེད་བ། རྗེས་དཔག་དང་དེ་ནས་མངོན་སུམ་གཉིས་ལོགས་ཀ་རེད་བ་ད། སྤྱིར་རྗེས་དཔག་དང་མངོན་སུམ་གཉིས་པོ་ལོགས་ཀ་རེད། དབུ་མ་རིགས་པས་གཏན་ལ་འབེབས་ནས་བཤད་དེ་དབུ་མ་རྩ་བ་ཤེས་རབ་ནང་ནས་བཤད་ན་ཡང་འདྲ། དབུ་མ་འཇུག་པ་ནང་ནས་བཤད་ན་ཡང་འདྲ། ང་ཚོས་ད་ལྟ་བཤད་གཞི་ཡིན་པས་དེ་ནས་དབུ་མ་ཤེས་རབ་ལ་འཇུག་པ་ནང་ལོགས་ནས་བཤད་ན་ཡང་འདྲ། གང་ལྟར་དེ་རྗེས་དཔག་གི་རིགས་པས་གཏན་ལ་ཕབ་འདུག་ར། དེ་མངོན་སུམ་དང་རྗེས་དཔག་གཉིས་བསྡད་སྲིད་པའི་ནང་ནས་རྗེས་དཔག་རེད་བ་ད། དེ་རེད། དེ་ནས་ད་ལྟ་སྟོང་ཉིད་ཀྱི་དོན་རྟོགས་ཟེར་དེ་ཡ་དེ་ཉིད་ནས་དེ་ནས་མངོན་སུམ་རེད་བ། དེ་མངོན་སུམ་ར། མངོན་སུམ་དང་རྗེས་དཔག་གཉིས་ལོགས་ཀ་རེད་མ་གཏོགས་པ་གི་གཅིག་པ་མ་རེད་བ། དེ་རེད་ཀྱི། མངོན་སུམ་གྱི་ནང་ལོགས་ནས་ཀྱང་དེ་ནས་སྟོང་ཉིད་རྟོགས་ཟེར་ཡ་དེ་རྣལ་འབྱོར་མངོན་སུམ་ཟེར་ཡ་དེ་རེད་བ། མ་གཏོགས་པ་གི་དེ་ནི་དབང་མངོན་ནི་མ་རེད། ཡིད་མངོན་ནི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཁ་སང་དེ་ནི་རྟོག་བཅས་རྟོག་པ་མེད་པ་ལས་ཡས་དེ་ནི་ལོག་དགོས་རེད་ལབ་སོང་ང་། ལོག་དགོས་པའི་རྒྱུ་མཚན་དེ་རེད་ད། རྣལ་འབྱོར་མངོན་སུམ་རེད་མ་གཏོགས་པ་གི་དབང་པོ་མངོན་སུམ་ཡང་མ་རེད། ཡིད་ཀྱི་མངོན་སུམ་ཡང་མ་རེད། དེ་ལ་བརྟེན་ནས་རྟོག་བཅས་རྟོག་པ་མེད་པ་ལས་ལོག་དགོས་པའི་གི་གནས་ཚུལ་དེ་འདྲ་ཟེར་ནས་ཆགས་སོང་རེད། ཁོ་རྣལ་འབྱོར་མངོན་སུམ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ད་ལྟ་འགྲོ་འཇིག་རྟེན་གསུམ་མགོན་གྱི་དགོངས་གཅིག་ནང་ལོགས་ལ་སོགས་ནས་ཆེན་པོ་གསུམ་གྱིས་མ་རིག་པ་ལབ་རེད། ཆེན་པོ་གསུམ་གྱིས་མ་རིག་ཟེར་ཡོང་བའི་གནས་སྐབས་སུ་ལ་དེ་ནས་དབུ་མ་ཆེན་པོ་དང་རྫོགས་པ་ཆེན་པོ་དང་དེ་ནས་ཕྱག་རྒྱ་ཆེན་པོ་ཟེར་བ་དེ་ཚོས་མ་རིག་པ་ཟེར། ང་ཚོས་དེ་ཚོ་ད་བློ་རྟོག་པས་བཤད་བསྡད་ཀྱི་ཡོད་རེད། བློ་རྟོག་པས་གཉིས་སྣང་གི་ཤེས་པས་བཤད་བསྡད་ཀྱི་ཡོད་རེད། གཉིས་སྣང་གི་ཤེས་པ་བཤད་བསྡད་པ་དེ་རྣལ་འབྱོར་མངོན་སུམ་དང་གཅིག་པ་གཅིག་རྐྱང་ག་བ་ཆགས་ཀྱི་རེད། དེ་ཟེར་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་དེའི་གི་རྟོག་པ་དེ་ཕར་ལོག་འགྲོ་དུས་འགལ་རྐྱེན་སྤངས་འདྲ། འགལ་རྐྱེན་སྤངས་དེའི་སྟེང་དེ་ཉིད་ལ་ཚོགས་བསགས་སྒྲིབ་སྦྱང་དེ་ཟེར་ང་རང་ནུས་ལྡན་དུ་ཡག་ཅོ། དེའི་སྟེང་ནས་བླ་མ་བྱིན་རླབས་ཅན་ཞུགས་ཡོང་པའི་གནས་སྐབས་སུ་ལ་དེ་ནས་སྣང་སང་སྒྱུ་མའི་ཤེས་རབ་ཕ་རོལ་ཕྱིན་ཟེར་ཡག་གི་སྟོང་ཉིད་ཀྱི་དོན་དེ་ཉིད་གཞི་ནས་རྟོགས་ཡག་ཡོད་པ་དེ་འདྲ་ཆགས་དགོས་རེད། འོ་དེ་ཡིན་དུས་དེ་ནི་ང་ཚོས་དབུ་མའི་གཞུང་ལུགས་དེ་ཚོའི་ནང་ནས་བཤད་བསྡད་ཡག་དེ་ཚོ་ནི་རྗེས་དཔག་གིས་བཤད་བསྡད་ཀྱི་ཡོད་རེད། ད་ནི་ད་ལྟ་སྟོང་ཉིད་ཀྱི་དོན་རྟོགས་ཟེར་ཡག་དེ་ཉིད་ནི་རྣལ་འབྱོར་མངོན་སུམ་བཤད་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་མངོན་སུམ་དང་རྗེས་དཔག་གཉིས་ལོགས་ཀ་རེད། མངོན་སུམ་ལ་ཡང་དེ་ནི་དབང་མངོན་ཡིད་མངོན་དང་རྣལ་འབྱོར་མངོན་སུམ་བཤད་མི་ཁོ་རྣལ་འབྱོར་མངོན་སུམ་བཤད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གནས་ཚུལ་ལོགས་ཀ་ཆགས་ཀྱི་རེད། ཡིན་ནའི་ད་རྟོགས་གཞི་ལ་དེའི་གི་གྲོགས་ཟེར་གྱི་རེད་བ། འོ་དེ་ཚོའི་གི་སྐོར་དེ་ཚོ་སྐོར་རེད། དེ་ནས་འཇོག་ཐབས་དེ་ཚོ་གལ་ཆེན་པོ་རེད། ཁ་སང་འཇོག་ཐབས་ཀྱི་སྐོར་དེ་ཚོ་ལ་བཤད་སོང་། ད་འདི་ཚོ་གི་སོ་ཙམ་སྟོན་པ་རེད་བ། སྤྱིར་བཏང་ཟེར་ན་རྒྱལ་ཚབ་རིན་པོ་ཆེ་མང་དུ་གསུངས་འདུག་དེ་ད་མང་པོ་ནི་གང་མི་འདུག་བ། ལྡན་མ་དེ་ནི་དེ་ཁོང་ཆུང་ཆུང་མ་གཏོགས་ཡོད་མ་རེད། དེ་ཡང་ལྡན་མ་དེ་ནི་གསུམ་དང་ཕྱེད་ཀ་མ་གཏོགས་ནི་གཅིག་མ་གཏོགས་མི་འདུག་བ། ད་དུས་དུས་སུ་ཡིན་ནའི་དེ་ནི་གནད་འགག་དེ་ཚོ་འདུས་པ་དྲང་མོ་ཞིག་ཟེར། རྩ་ཚིག་ཁོ་རང་ལ་དྲང་མོ་རེད། དེ་ལས་སྒོམ་བྱ་གང་ཡིན་པ་གང་ཡིན་པ་ད་ཧ་གོ། སྒོམ་བྱ་གང་ཡིན་པ་ད་ཧ་གོ་ཚར་བའི་རྗེས་ཐོག་ལ་དེ་འཇོག་ཐབས་ག་འདྲ་ཞིག་དགོས་ཡོད་མེད་ཧ་གོ། སྒོམ་བྱ་གང་ཡིན་ཧ་གོ་ཡ་དེ་ཁ་སང་ནས་བཤད་ཡ་དེ་རེད། ལྟ་ཐོག་ནས་སྒོམ་པ་འཚོལ་ཟེར། དང་པོ་ལྟ་བ་གཏན་ལ་ཕེབས་དགོས་ཀྱི་ཡོད་རེད། ད་ལྟའི་ལྟ་བ་དང་པོ་གཏན་ལ་ཕེབས་ནས་སྒོམ་ཡ་དེ་དཔེ་མེད་གལ་ཆེན་སོགས་ནས་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་སའི་ས་ཆེན་གྱི་མགུར་དེ་ནང་དེ་ཉིད་ལ་གསུངས་ཡོད་ལས། ངས་ཚིག་དེ་ཇི་མ་ཇི་བཞིན་དྲན་ཡོད་མ་སོང་། ད་ལྟའི་གལ་ཆེན་དོན་གྱི་ཆགས་འདུག་དེའི་སྟེང་དེ་ཉིད་ལ་འཇོག་ཐབས་དེ་བཤད། འཇོག་ཐབས་དེ་བཤད་བསྡད་པའི་གནས་སྐབས་སུ་ལ་ང་ཚོས་དེ་ནས་ལམ་མ་བཅོས་ཕྱག་རྒྱ་ཆེན་པོ་ཡིན་ལབ་བསྡད་ཀྱི་འདུག་བ། གཞི་མ་བཅོས་དབུ་མ་ཆེན་པོ་ཡིན། ལམ་མ་བཅོས་ཕྱག་རྒྱ་ཆེན་པོ་ཡིན་ལབ་བསྡད་བསྡད་དེ་གང་ཞིག་དེའི་ནང་སྒོམ་རིམ་དྲང་མོ་བཤད་ཤོག་ར། ད་འཇོག་ཐབས་དེ་བཤད་ཡོད་རེད། ད་གཙོ་བོ་འཇོག་ཐབས་དེ་བཤད་ཤོག་ཡོད་རེད། དེ་རེད་ད། དབུ་མ་གི་གནས་སྐབས་སུ་ལ་གཞི་ཡི་གི་གནས་ལུགས་དེ་གཏན་ལ་ཕབ་པ། སྒོམ་བྱ་དེ་གཏན་ལ་ཕབ་པ་དེ་རེད། ད་དེ་འདྲའི་ཟེར་ནས་གཏན་ལ་ཕབ་འདུག་ཅིག་ཉམས་སུ་ལེན་ཡོང་པའི་གནས་སྐབས་སུ་ལ་དེ་ནས་ང་ཚོས་མངོན་རྟོགས་ཤིག་ཤེས་ཡོང་རེད་བ། དེ་ཡིན་དུས་དེའི་གི་ས་བཅད་དེ་ཉིད་ལ་ང་ཚོས་ཁ་སང་དེ་ནས་མཐོང་བའི་ངོ་བོ་ཟེར། ད་མཐོང་ཡག་ག་འདྲ་ཞིག་མཐོང་གི་རེད་ལབ་དུས་སྟོང་ཉིད་ཀྱི་དོན་མཐོང་རེད། སྟོང་ཉིད་ཀྱི་དོན་དེ་མཐོང་ཟེར་དེ་ཉིད་ལ་ཚིག་རྐང་གཉིས་ཙམ་ཞིག་གིས་བཤད་སོང་བ་དེ་རེད། འོ་དེ་ནས་ང་ཚོས་དུས་རྒྱུན་བཤད་བསྡད་ཡ་དེ་ཉིད་ནི་ད་སྣང་ས་སྒྱུ་མའི་ཤེས་རབ་ཕ་རོལ་ཕྱིན་ཟེར་ཡ་ད་བསྟན་ས་བཀྲ་ཤིས་འོ་དེ་དེ་རེད། སྟོང་པ་ཉིད་དེ་ད་དེ་ཚོ་ལ་ཞེ་དྲག་ཞིག་ལབ་ཡ་མེད་རེད་ད། སྒོམ་པའི་གི་ཐབས་ཀྱིས་བཤད་པའི་གནས་སྐབས་སུ་ལ་སྒོམ་པ་ཉིད་ཀྱང་རྟོག་པ་ཆགས་དོ་རེད། མ་སྒོམ་པ་ཡང་རྟོག་པ་ཆགས་དོ་རེད། སྒོམ་དང་མ་སྒོམ་གཉིས་ཀ་ལས་འདས་དགོས་ཀྱི་རེད་ལབ་སོང་། ད་ང་ཚོ་དཀའ་ལས་ཁག་པོ་ཤོར་ར། སྒོམ་ན་འགྲིག་གི་ཡོད་མ་རེད། མ་སྒོམ་ན་འགྲིག་གི་ཡོད་མ་རེད། དེ་རེད། གང་ཡིན་ཟེར་ན་རྟོགས་ས་ཁོ་རང་སྣང་ས་བརྗོད་མེད་སྟོང་ཉིད་ཀྱི་དོན་ཡིན་དུས། དེ་རྟོགས་བྱེད་ཀྱི་ཐབས་ལམ་དེ་ཡང་དེ་དང་འདྲ་བོ་ཞིག་དགོས་རེད་མ་གཏོགས། རྒྱུ་དང་འདྲ་བོ་འབྲས་བུ་འབྱུང་གི་རེད་མ་གཏོགས། རྒྱུ་ལ་ཞེན་དུ་ཞིབ་པོ་འབྲས་བུ་འབྱུང་གི་མ་རེད་བ། དེ་ཡིན་དུས་དེ་ནི་ཐབས་ལམ་དེ་ཚོ་དཀའ་བོ་འདྲ་ཆགས་བསྡད་ཡོད་རེད། དེ་ཁོ་རང་ལ་ཤེས་ཐབས་དེ་དཀའ་ལས་ཁག་པོ་འདྲ་ཟེར་གི་རེད། ད་རྟོགས་ཐབས་དེ་དཀའ་ལས་དེ་ནི་དེ་ག་དེ་དཀའ་ལས་ཁག་པོ་འདྲ་ཆགས་བསྡད་དུས། དེ་གི་ང་ཚོས་དེ་ནི་ཐབས་ལམ་གྱི་སྐོར་དེ་ཚོ་ལ་ཡང་དེ་ནི་སྒོམ་ན་འགྲིག་གི་མ་རེད། མ་སྒོམ་ན་འགྲིག་གི་མ་རེད་ཟེར་བ་ལྟ་བུ་གི་དེ་ནི་རྟོགས་ཐབས་དཀའ་ལས་ཁག་པོ། རྟོགས་པ་དཀའ་ལས་ཁག་པོ་འདྲ་ཅིག་ཞིག་དེ་བྱས་ད་ལས། གང་ལྟར་དེའི་གི་ཆིངས་དེ་ཉིད་ལ་དེ་ནི་ཡག་པོ་ཞུ་ཡོད་བཞིན་འདུག་དེའི་གི་སྐོར་དེ་མཉམ་གཞག་ལ་བཟོས། མཉམ་གཞག་གི་རྗེས་ཐོབ་དེ་ཉིད་ལ་དེ་ནི་ཆོས་ཐམས་ཅད་སྒྱུ་མ་ལྟ་བུ་ལ་མཐོང་དགོས་རེད་བ། སྒྱུ་མ་ལྟ་བུ་ལ་མཐོང་ནས་ད་ལྟ་དེ་ནི་འཇུག་འགྲེལ་གྲུབ་ཆེན་གྱི་ནང་ད་ནི་དགོངས་པ་དེ་ད་བདེན་གཉིས་ཀ་ནི་མཉམ་རྗེས་གང་གི་སྐབས་སུ་ཡིན་ན་རེད་བ། ད་མཉམ་རྗེས་གང་གི་སྐབས་སུ་ཡིན་ན་ཁས་ལེན་ཀུན་བྲལ་དུ་འཇོག་འགྲོ་གི་རེད་ལབ་ར། དེ་ནི་མཉམ་གཞག་གི་གནས་སྐབས་སུ་ལ་ཁས་ལེན་ཀུན་བྲལ་དུ་འཇོག་འགྲོ་ཡ་དེ་ད་ནི་ལྟ་བའི་སྤྲོས་པ་གཅོད་པའི་གི་སྐབས་དེ་རེད། ལྟ་བའི་སྤྲོས་པ་གཅོད་པ་ད་དེ་རྗེས་དཔག་གིས་བཤད་རེད་བ། རྗེས་དཔག་བཤད་རེད། ཡིན་ན་ཡང་ད་བློ་གི་ཕུགས་མཐའ་མ་གཏད་ས་དེ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལ་གཏད་པ་རེད་བ། བློ་ཡི་གི་ཕུགས་གཏད་ས་ལ་བསམ་བློ་བཏང་དུས་དེ་ནི་ལྟ་བའི་སྤྲོས་པ་གཅོད་པའི་བདེན་དོན་དེ་ར། དེ་ཡིན་དུས་དེ་ནི་གང་ཡང་མ་རྙེད་པའི་རྒྱུ་མཚན་ལ་དེ་ནི་ཁས་ལེན་ཀུན་བྲལ་དུ་སོང་བ། ད་དེ་ནི་རྗེས་ཐོབ་ཀྱི་གནས་སྐབས་སུ་ལ་ཁ་སང་དེ་ནི་རྗེས་ཐོབ་གཉིས་པ། རྗེས་ཐོབ་ལ་སོང་དུས་ལས་དབང་ལ་དངོས་པོར་མཐོང་བ་གང་། སྒྱུ་མ་ཙམ་དུ་ཤེས་བྱས་ནས་ཟེར་ཚིག་རྐང་གཉིས་ཐམ་པ་འདུག་བ། དེའི་གནས་སྐབས་སུ་ལ་ཆོས་ཐམས་ཅད་སྒྱུ་མ་ལྟ་བུ་མ་གཏོགས་བདེན་དངོས་སུ་རྩ་བ་ནས་མཐོང་གི་ཡོད་མ་རེད། རྫུན་སྣང་ཞིག་མ་གཏོགས་པ། དེའི་རྒྱུ་མཚན་དེ་ཉིད་ལ་བརྟེན་ནས་དེ་ནི་ཁས་ལེན་ཀུན་བྲལ་དུ་འགྲོ་རེད་བ། འོ་མཉམ་གཞག་ལ་སྤྲོས་པ་ཀུན་བྲལ་ཡིན་པ་སོང་ཙང་ཁས་ལེན་ཀུན་བྲལ་དུ་སོང་། རྗེས་ཐོབ་ལ་རྫུན་སྣང་སྒྱུ་མ་ལྟ་བུ་མ་གཏོགས་མེད་པའི་རྒྱུ་མཚན་ལ་བརྟེན་ནས་ཁས་ལེན་ཀུན་བྲལ་དུ་སོང་། དེ་ནས་འཇུག་འགྲེལ་གྲུབ་ཆེན་འགྲོ་སྟངས་དེ་དེ་འདྲ་ཟེར་ནས་ཆགས་པ་རེད། འདི་ཚོ་ཐམས་ཅད་གཅིག་པ་རེད། ད་ལན་འདི་ན་ཚོགས་འདུ་དེ་ཟེར་ནས་བཤད་ཤོག་རེད། དེའི་གི་སྐོར་དུ་ད་དེ་སྤྱི་བཏང་བསྐྱར་ཟློས་འདྲ་ཟེར་བཤད་སོང་། དེ་ནས་གལ་ཆེན་པོ་ཞུ་བ་རེད། ལྟ་བའི་སྤྲོས་པ་གཅོད་པ་དང་སྒོམ་པའི་ཉམས་སུ་ལེན་པ་དེ་ཚོ་སྐོར་དུ་ཚོ་གོ་ཡང་དཀའ་ལས་ཁག་པོ་རེད་བ། དེ་ཟེར་ནས་ང་ཚོ་གཟབ་གཟབ་ཟེར་བཤད་རེད། ད་ནི་དངོས་གནས་བཤད་ཡ་དེ་དེ་ནི་གསུམ་པ་སྤྱོད་པའི་བླང་དོར་ཟེར་བ་ཁོ་རང་ལ་ཐུག་རེད་བ། སྤྱོད་པའི་བླང་དོར་ཟེར་བ་དེ་ཉིད་ལ་ཐུག་སྤྱོད་པའི་བླང་དོར་ཟེར་བ་དེ་ཉིད་ལ་དེ་ནི་ད་འདི་ན་ད་ནི་ངས་ས་བཅད་རྣམ་པ་གསུམ་བཞག་ཡོད་རེད། ད་ཁོ་རྩ་ཚིག་ཁོ་རང་ལ་ཡོད་རེད། ལག་ལེན་དངོས་སུ་ལག་ལེན་བསྟར་ཡ་ཞིག་ལག་ལེན་དེ་སྔོན་ལ་བཤད་ཞིག་ད་ལས་ལག་ལེན་བསྟར་ཡ་ཞིག་དེ་ནས་ཀུན་སློང་ཞིག་ད་དེའི་གནས་སྐབས་སུ་ལ་བསམ་པའི་ཀུན་སློང་ག་རེ་འཁོར་དགོས་རེད། སེམས་ཀྱི་ལས་ཀ་ཅིག་བྱེད་པའི་གནས་སྐབས་སུ་ལ་མ་འདྲ་བ་རེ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 ་བྱེད་ཡ་ཡོད་རེད། དེ་ནས་ང་ཚོས་དཔེར་ན་དེ་ནས་མི་ལ་རྔན་པ་ད་མི་ལ་སྤྲད་ར། མི་ལ་སྤྲད་ར། ད་མི་ལ་སྤྲད་པའི་གནས་སྐབས་སུ་ལ་སྤྲད་སྟངས་མ་འདྲ་བ་ཧ་ལས་ཡ་ཟེར་ནས་སྤྲད་ཡ་ཡོད་རེད་བ། ད་དཔེར་ན་རྒྱ་གར་གཞུང་དེ་ཚོ་གིས་དེ་ནས་དམག་མི་དེ་ཚོ་ལ་དེ་ནས་པེ་ཤག་སྤྲད་གི་རེད་བ། དེ་ཚོ་ནི་ལས་སླ་ད་སྐད་ཆ་བདེན་པ་བཤད་ན་སྲོག་གི་གླ་ཆ་རེད་བ། སང་ཉིན་ཀྱི་གནས་ཚུལ་སོང་ན་ཁོ་སྲོག་བློས་བཏང་ཅིག་འགྲོ་དགོས་རེད། ད་ང་འགྲོ་གི་མིན་ཟེར་བཤད་ཟེར་ཟེར་ཟེར་རྩ་བ་ཚིག་གཅིག་ལབ་ས་ཡོད་མ་རེད། ཁོ་དེ་ནས་ངས་དམག་མི་དེ་ཚོ་ལ་ལབ་ཡིན། ཕར་འགྲོ་དུས་ཞེད་གི་མི་འདུག་གས་ལབ་ཡིན། ཞེད་གི་འདུག་ལབ་སོང་། འོ་ན་ག་འདྲ་ཟེར་འགྲོ་གི་ཡོད་ལབ་ཡིན། ཨོ་དེ་ལྟར་ཁྱེད་རང་ལྐུགས་པ་རེད་ལབ་སོང་། མཁས་པ་ལྐུགས་པ་རེད་ཟེར། གང་བྱས་ནས་ལབ། ཕར་སོང་ན་གསོན་ཡག་གི་རེ་བ་ཡོད་རེད་ཟེར། ཕར་འགྲོ་ཤོག་རེད་བ། དམག་རྒྱག་ནས་ཕར་འགྲོ་ཤོག་རེད་བ། གསོན་ཡག་གི་རེ་བ་རེད་ཟེར། ཕར་བསད་བཞག་ན་ང་ཚུར་ཐར་གི་རེད་བ། དེ་ཚུར་ཁ་བསྐོར་ན་ང་ཤི་ཡག་མ་གཏོགས་འགྲོ་ས་ཡོད་མ་རེད་ཟེར། དེ་ཡོང་ཆོག་གི་ཡོད་མ་རེད། བསད་ཤོག་རེད་གོ་དེ་རེད། ཕར་སོང་ན་གསོན་པའི་རེ་བ་ཡོད་རེད་ཟེར། ཐར་བའི་ཐིག་ཡག་གི་ཚུར་ཁ་བསྐོར་ན་ཤི་ཡག་མ་གཏོགས་ཡོད་མ་རེད་ཟེར། དེ་ཕར་འགྲོ་ཤོག་རེད་ཟེར། དེ་དེ་རེད། ད་དེ་འདྲ་ཟེར་ནས་གླ་ཆ་སྤྲད་ཤོག་རེད། ད་པེ་ཤག་དེ་སྤྲད་སྟངས་དེ་འདྲ་ཟེར་ནས་དེ་སྲོག་བཏང་ཡག་གི་ཆེད་དུ་སྤྲད་ཤོག་རེད། དེ་ནས་དེ་ག་ནང་བཞིན་གྱི་དེ་ནས་ད་ཕོ་གསར་དང་གྲྭ་པ་དེ་ཚོ་ཡང་སྤྲད་ཡག་མང་པོ་ཤེས་ཡག་འདུག་བ། བུ་མོ་དེ་ཚོ་ལ་དེ་ནས་རྔན་པ་སྤྲང་པོ་སྤྲད་ཀྱི་འདུག་བ། ད་རྔན་པ་སྤྲང་པོ་སྤྲད་དུས་དེ་ནས་གང་བྱས་ནས་སྤྲད་དགོས་རེད་ཟེར། དེ་འདོད་ཆགས་ཀྱིས་སྤྲད་ཤོག་རེད་ད། ངས་བེད་སྤྱོད་བཏང་དགོས་ཟེར་ནས་སྤྲད་ཤོག་རེད་ད། དོན་ཚ་རྡོག་རྡོག་བེད་སྤྱོད་བཏང་ཡག་ཡིན་ཟེར་དེ་དེ་འདྲ་ཟེར་སྤྲད་ཤོག་རེད་བ། ད་དེ་མ་ཡིན་པ་ཟེར་ནས་ཡང་གཞན་པ་གིས་སྤྲད་ཀྱི་ད་ལས་གཞན་པ་གིས། དེ་ནས་འདོད་ཆགས་མ་ཡིན་པ་སྤྱི་བཏང་ཤ་ཞེན་ཟེར་ནས། ངའི་སྤུན་ཀྱག་རེད། ངའི་ཕ་མ་རེད། ངའི་སྲིང་མོ་རེད་ཟེར་ནས། ཁྱོད་འདོད་ཆགས་ཀྱིས་ཞེན་པ་བེད་སྤྱོད་བཏང་དགོས་ལབ་གོ་མ་རེད། ད་དེ་གི་ཞེན་པ་ཟེར་ནས་དེ་འདྲ་ཟེར་ནས་སྤྲད་མཁན་ཡང་ད་ལས། དེ་ནས་ཁ་ཤས་ནས་བྱམས་པ་དང་སྙིང་རྗེ་ཟེར་ཡག་དེ་གིས་སྤྲད་ཤོག་རེད་བ། ད་བྱམས་སྙིང་རྗེ་གིས་སྤྲད་ཤོག་རེད་བ། འོ་དེ་དུས་གཅིག་སྤྲད་ཡག་ཡིན་ན་ཡང་མ་འདྲ་བ་འདུག་འོ་དེ་ཡིན་དུས་དེའི་གི་ཀུན་སློང་དེ་ལས་ཀ་གཅིག་པ་སྤྲད་ཡག་རེད་དེ། ཡིན་ན་ཡང་དེའི་གི་དེ་ནས་ཀུན་སློང་དེ་མ་འདྲ་བ་ཆགས་ཀྱི་རེད་བ། དེའི་ཀུན་སློང་གི་སྐོར་དང་། དེ་ནས་གལ་ཆེ་ཤོས་ཀྱི་གནད་འགག་དེ་ཚོ་ག་རེ་ཡིན་པ་ད་དེ་འདྲ་ཞིག་གི་ནང་གསེས་རྣམ་པ་གསུམ་སུ་ཆགས་པ་རེད། ག་ནས་དོ། ད་དང་པོ་ནི། སྡོམ་པ་རྣམ་གསུམ་འབད་པས་བསྲུང་ཟེར། ལག་ལེན་ཟེར་ཡག་ལ་ཕར་སྤང་ཡག་ཞིག་དང་ཚུར་བླང་ཡག་ཞིག་ཡོད་ར། དེ་གཉིས་ཀྱི་ནང་ལོགས་ནས་དང་པོ་སྡོམ་པ་རྣམ་གསུམ་འབད་པས་བསྲུང་ཟེར་དུས་སྤང་བྱ་ཕར་སྤང་ཤོག་ལབ་རེད་དེ། སྤང་བྱ་དེ་ཟེར་རེད། ཡན་ལག་བདུན་པ་ལ་སོགས་པ་ཟེར་ཡག་འདི་བླང་བྱ་རེད། ཚུར་བླང་ཟེར་ཕར་སྤང་ཟེར་དེ་གཉིས་བཤད་པ་རེད། ཞེས་པ་སྟེ་ཟེར། ད་འདི་ཚོ་ལ་འགྲེལ་བཤད་མང་པོ་རྒྱག་མ་དགོས་ཟེར། གང་ཟེར་ན་ང་ཚོ་རྟག་པར་བཤད་སྡོད་དགོས་རེད། གོ་ཡང་བདེ་པོ་ཡོད་ར། ད་ ད་འདིའི་ནང་ལོགས་ནས་སྡོམ་པ་རྣམ་གསུམ་ཟེར་ཏེ་དུས་རྒྱུན་ང་ཚོའི་གི་བོད་ཡུལ་ལ་སྡོམ་པ་རྣམ་པ་གསུམ་ཟེར་བཤད་བསྡད་པའི་གནས་སྐབས་སུ་ལ་སོ་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་སྡོམ་པ། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་དེའི་རྣམ་པ་གསུམ་དེ་བཤད་བསྡད་ཡོད་རེད་བ། ཡིན་ན་ཡང་འདི་མདོ་མཚན་ཉིད་ཐེག་པ་ར་དེའི་སྡོམ་པ་གསུམ་དེ་བཤད་ཀྱི་པ་ར། དེ་ཡིན་དུས་འདི་ལུས་ངག་ཡིད་གསུམ་གྱི་གི་སྡོམ་པ་དེ་རེད་འདུག་ས། དེ་ནས་སྡོམ་པ་གསུམ་བསྟན་པའི་མདོ་ཟེར་བ་འདུག་དུས་དེའི་ནང་ལོགས་འདི་འདུག་ངས་དེ་ནས་ཚུར་འཁོར་ཡོང་བ་ཡིན་ཏེ། སྡོམ་གསུམ་དེ་དེ་ནས་ལུས་ངག་ཡིད་ཀྱི་སྡོམ་པ་གསུམ་རེད་ལབ་ནས་དེ་དང་། ཞེས་པ་དེ་སྡོམ་པ་གསུམ་བསྟན་པའི་མདོ་ལས་ལུས་ཀྱི་ཀུན་ཏུ་བསྡམ་པར་བྱ་ཟེར། ལུས་ཀྱི་སྒོ་ནས་མི་དགེ་བ་དེ་ནས་ལུས་ཀྱི་མི་དགེ་བ་གསུམ་རེད་བ། འོ་ད་དེ་མ་ཟད་ལབ་རེད། ལུས་ཀྱི་མི་དགེ་བ་རྣམ་པ་གསུམ་ཀུན་གྱིས་བསྡམ་པར་བྱ་ཟེར། ངག་གི་ཡང་དག་བསྡམ་པར་བྱ་ཟེར་ཡ་དེ་ངག་གི་མི་དགེ་བ་བཞི་མ་རེད་པས། དེ་མ་ཟད་ལབ་རེད། ད་མི་དགེ་བ་10་སྐོར་དུ་བཤད་ན་འགྲིག་གང་ལྟར་དེ་གཙོ་བོ་རེད་ལབ་འདུག་རགས་པ་རེད་ལབ་འདུག་མི་དགེ་10་དེ། དེ་འདི་ད་ཕྲ་ཞིབ་ཏུ་དཔྱད་པ་ཟེར་ནས་སྤང་དགོས་པ་རེད། ད་འདི་ཟིག་གི་མཐར་ཐུག་པ་དེ་ཚོ་ཐམས་ཅད་དེ་ནས་དགེ་སློང་གི་ཁྲིམས་253་རེད། དེ་རེད་ད། ད་འདིའི་གི་སྐོར་དེ་གཙོ་བོ་ལུས་ངག་རེད། དེའི་སྟེང་ནས་ཡིད་ཡང་ཡོད་རེད། ད་དེ་ཡིན། དེ་ནས་ཡིད་ཀྱིས་སྡང་བར་མི་བསམ་སྟེ་ཟེར། ཡིད་ཀྱིས་སྡང་བ་ཟེར་བརྣབ་སེམས་གནོད་སེམས་ལོག་ལྟ་དེ་ཚོ་ཚང་མ་ལ་མ་དགའ་བ་བློ་རེད་བ། དེ་ཚོ་མ་ཟད་ལབ་རེད། དང་པོ་ད་ཡིད་ཀྱི་མི་དགེ་གསུམ་ལ་སོགས་པ་རེད་དེ། མི་བསམ་སྟེ། ད་དེ་མི་བསམ་གི་རྒྱུ་མཚན་དེས་ལུས་ངག་ཡིད་གསུམ་པོ་མི་དགེ་བ་ཐམས་ཅད་མི་ཟད་པའི་རྒྱུ་མཚན་དེ་འདྲ་སྤངས་བཞག་པ་ཡིན་ན་མྱ་ངན་འདས་པ་ལ་འགྲོ་ཐུབ་ཀྱི་རེད། མྱ་ངན་འདས་པར་ཅི་ཞེས་པས་འཁོར་བ་དང་ངན་སོང་གི་ཟེར་ནས་དེ་ནི་སྤྱིར་འཁོར་བ་ཡང་སྒོས་སུ་ངན་སོང་། སྤྱིར་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་རེད། ལྷག་པར་དུ་ངན་སོང་དེ་སྡུག་བསྔལ་ཆེན་པོ་རེད་བ། འཁོར་བ་དང་ངན་སོང་གི་རྒྱུར་གྱུར་པའི་མི་དགེ་བ་ཕྲ་མོ་ཙམ་ཡང་ཟེར། ད་ཆུང་ཆུང་ཆེན་པོ་དང་ལྟ་ཅི་ཆུང་ཆུང་དུ་སོང་ཡང་ཟིན་ཕོག་གི་མ་རེད་ལབ་ད། དེ་ནས་དངོས་གནས་ལས་འབྲས་ཀྱི་རྣམ་གཞག་དེ་འགྲོ་འཇིག་རྟེན་གསུམ་པོ་གསུངས་ཤིག་གི་ནང་ལོགས་ལ་འདུག་ལས་འབྲས་ཀྱི་དེ་ནས་བསླུ་མེད་ཀྱི་རྣམ་གཞག་དེ་དེ་ནས་སྟོང་ཉིད་རྟེན་འབྲེལ་དུ་ཤར་བ་གི་གནས་སྟངས་དེ་ཅི་མཐོང་ཡོང་པའི་གནས་སྐབས་སུ་ལ། ཤི་ཞིང་གསོད་པ་དང་སྲོག་བློས་བཏང་བ་གཉིས། སྲོག་བློས་གཏོང་བ་ལ་དེ་ནས་བདམས་ཤོག་རེད་ཟེར་བ། གལ་སྲིད་སྲོག་དེ་ག་དུས་ནས་ཤི་དགོས་ར། ཟམ་གདོང་རིན་པོ་ཆེས་ལབ་རེད། ཤི་བ་ཐེངས་གཅིག་ལ་སྐྱེ་བ་ཐེངས་གཅིག་ལ་ཤི་བ་ཐེངས་གཅིག་ལ་རེད་དེ། ཤུགས་ལྡན་ཚོགས་པའི་རྙོག་དྲ་དེ་གཉིས་ལ་སོང་ར། དེ་ནས་མི་དེ་ཚོས་ལབ་ར། ཟམ་གདོང་ཁྱོད་ཤེས་གི་མི་འདུག་གས། དེ་ག་འདྲ་བ་འདྲ་གཞན་ཉེན་ཁ་ཡོད་མ་རེད་ཟེར་ན། ཤེས་གི་མི་འདུག་ཟེར། ང་སྐྱེ་བ་ཐེངས་གཅིག་ལ་ཤི་བ་ཐེངས་གཅིག་ཡིན་ལབ་འགྲོ་ཤར་ཡ། ང་ཐེངས་གཅིག་མ་གཏོགས་དེ་བྱེད་མ། ད་དུང་སྲོག་བློས་བཏང་བཞག་དུས་མཚམས་མཚམས་སྲོག་རྩ་འགྲོ་གྲངས་སྐྲག་མོ་ཆགས་འགྲོ་ད་ལེ། ད་འདི་ཚོ་འདྲ་བོ་ཞིག་ཁྱེད་གཅིག་བསད་བཞག་པ་ཡིན་ན་རྣམ་སྨིན་གྱི་དམྱལ་བ་ལ་སྐྱེ་འགྲོ་གི་རེད་བ། རྒྱུ་མཐུན་གྱི་འབྲས་བུ་གི་སྐྱེ་བ་500་ཚད་ལ་ཤི་གི་རེད་བ། ད་དེ་ཤི་ཐེངས་གཅིག་དགའ་ར། ད་500་ཐམ་པ་ཤི་ལེ། ད་ཤི་ཐེངས་གཅིག་གཉིས་ཤི་ཐེངས་གཅིག་དགའ་ར་བ། ད་དེ་འདྲའི་བློས་གཏོང་བ་སྐྲག་མོ་ཆགས་འགྲོ་གི་རེད་ཟེར་ལེ། དེ་ང་ཚོས་ད་ལྟ་དེ་ཧ་མི་གོ་ར། ལྐོག་མ་འགོག་སྡོམ་ར། ཀོ་བ་པགས་པ་ཟེར་ན་ཀོ་བ་དམར་པོ་ར། དེ་གཏུམ་ཤོག་ར། དེ་ཅང་ཧ་མི་གོ། དེ་ཚོ་ཕར་བསད་ཤོག་རེད། ཚུར་བསད་ཅི་གོ་བ་མ་རེད་མ་གཏོགས། དེ་འདྲ་ཆགས་འགྲོ་གི་རེད་ལབ་འདུག་དེ་དུ་རྒྱུར་གྱུར་པའི་མི་དགེ་བ་ཕྲ་མོ་ཙམ་ཡང་མི་འགྱུར་བར་ཟད་པས། དེ་ནས་ལུས་ངག་ཡིད་ཀྱི་སྡོམ་པ་རྣམ་པ་གསུམ་པོ་དེ་ད་རྒྱས་ནས་དགེ་སློང་གི་ཁྲིམས་253་ད་ཚུར་བསྡུ་ཡོང་བ་ཡིན་ན་མི་དགེ་བ་10་སྤང་བ་ད་ཚོ་རེད། སྡོམ་པ་རྣམ་པ་གསུམ་པོ་འབད་པས་བསྲུང་བར་བྱ་དགོས་རེད། བྱའོ་ཟེར། ད་འདི་ན་ནི་འདི་ཚོ་མ་གཏོགས་དེ་མི་དགེ་བའི་སྐོར་དེ་ཚོ་ད་མ་བཤད་རེད། དགེ་སློང་གི་ཁྲིམས་253་བཤད་འདུག་གོ་ནི་ང་ཚོའི་གི་འདུལ་བའི་འགྲེལ་པ་དེ་གཉིས་ལ་ག་ཚོད་ཡོད་རོ། ལྡེབ་མ་1100་ལྷག་ཙམ་རེད་ལེ། མངོན་པ་མཛོད་ལ་800་ལྷག་ཙམ་ཡོད་ལེ། ན་དེ་འདྲ་པོ་ཡོད་རེད། དེ་ནས་མང་པོ་བཤད་འདུག་གོ་དེ་མི་དགོས་ཟེར་ཕར་བསྡུས་བསྡུས་ཟེར་བཤད་རེད་དེ། ཤེས་པར་བསྲུང་བར་བྱའོ། དེ་ཅིའི་ཕྱིར་ཞེ་ན་བསྲུང་དགོས་པའི་རྒྱུ་མཚན་དེ་ཟེར། ངས་འདིའི་ནང་ལོགས་ལ་གཙོ་བོ་འདུལ་བ་སོ་སོར་ཐར་པའི་སྐོར་དེ་བཞག་བཞིན་ཡོད། འདུལ་བ་སོ་སོར་ཐར་པའི་སྐོར་དེ། གང་ཡིན་ཟེར་ན་དེ་ང་ཚོའི་གཞི་རྩ་ར། དེ་ནས་དེ་ང་ཚོའི་བོད་པ་གི་ཆོས་ཉམས་སུ་ལེན་སྟངས་ཧ་ལས་ཡག་གི་ཡག་པོ་དྲང་མོ་བཟོས་ར། གཙོ་བོ་དེ་ནས་དྭགས་པོ་རིན་པོ་ཆེའི་བཀའ་དྲིན་རེད་ལབ་དངོས་གནས། དེ་འདྲ་ཟེར་ཡ་དེ་དྭགས་པོ་རིན་པོ་ཆེའི་བཀའ་དྲིན་རེད་ལབ་གི་འདུག་དེ་ས་དེ་ཉིད་ལ་འདུལ་བ་དེ་བཟོས་ར། འདུལ་བ་དེ་བཟོས་ནས་དེ་ནས་ད་ཉེས་བྱས་ཕྲ་མོ་ཙམ་གྱིས་ཡང་མ་གོས་པ་བཟོས་ནས། དེ་ནས་འགྲོ་བ་འཇིག་རྟེན་གསུམ་མགོན་གྱི་འདུལ་བ་རྩ་ཆེན་པོ་དྲང་མོ་བཤད་ནས། དེ་ནས་སོ་སོར་ཐར་པ་དང་མ་རེད་དོ། ཚུལ་ཁྲིམས་ཀྱི་སྡོམ་པ་དང་ཕྱག་རྒྱ་ཆེན་པོ་གཉིས་གནད་གཅིག་རེད་ལབ་ཤག་རེད་ད། གནད་འགག་གཅིག་པ་ལ་ཐུག་གི་རེད་ཟེར། ཕྱག་ཆེན་དང་ཚུལ་ཁྲིམས་གཉིས་གནད་གཅིག་ཡིན་ལབ་རེད་ད། དེ་འདི་དེ་ནས་གྲོལ་དགོས་ན་ཕྱག་ཆེན་མ་གཏོགས་ནི་འགྲིག་གི་མ་རེད། ཕྱག་ཆེན་ཡག་པོ་ཆགས་དགོས་ཡོད་ན་ཕྱག་རྒྱ་ཆེན་མ་རེད་དོ། ཏོ་འདི་ཚུལ་ཁྲིམས་ཀྱི་བསླབ་པ་ཡག་པོ་མེད་ན་རྩ་བ་ཉིད་ནས་འགྲིག་གི་མ་རེད་གསུངས་ཡོད་རེད། དེ་རེད། དེ་ནས་འདི་འདྲའི་གལ་ཆེན་པོ་ལ་བརྩིས་ར། དེ་ནས་སུ་དེ་ཚ་དེ་ནས་ཚ་རེ་སྤྱོད་པ་དེ་འདུལ་བ་ཚུལ། ནང་བསམ་པ་དེ་ད་ཟ་རྒྱུ་སེམས་པ་ཚུལ་ར། གཞན་དག་ཕར་ཞོག་དེ་ནས་འཐུང་ཡག་པོ་དེ་ཤ་ཟ་ཤ་འཐུང་འདུག་ར། ད་ནི་སེམས་ཅན་དེ་ཚོ་དེ་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལབ་ནས་ད་བསྡད་དོ་ར། བླ་མ་གྲྭ་པ་དེ་ཚོ། དེ་འདྲའི་ཟེར་ནས་དེ་ནས་བྱང་ཆུབ་སེམས་དཔའ་གི་བསླབ་བྱ། བྱང་ཆུབ་སེམས་དེ་མེད་ཚར་ན་ཆོས་ལོག་ལ་སླེབས་སོང་རེད་ལེ། བོད་ལ་དེ་ནང་བྱང་ཆུབ་སེམས་དཔའ་བསླབ་པ་བཟོས་བསམ་པ་དེ། དེ་ནས་ཉམས་ལེན་དེ་གསང་སྔགས་རྡོ་རྗེ་ཐེག་པ་བཟོས་རེད་བ་ད། ད་ང་ཚོ་ད་ཉམས་སུ་ལེན་གྱི་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ག་རེ་སུ་ཡིན་ནས་མདོ་མཚན་ཉིད་ཐེག་པ་གཅིག་པའི་ཉམས་ལེན་ཞིག་བསྡད་དེ་གི་སྐྱེ་གི་ཡོད། ཡོངས་རྫོགས་གསང་སྔགས་ཀྱི་སྟེང་ནས་འགྲོ་ཤག་ར། ཚང་མ་འགྲོ་ཤག་ར། དེ་ཡིན་གྱི་བོ་དེ་ད་ལྟ་སྐྱེ་བོ་དེ་དེ་ནས་གཅིག་དེ་ར། དེ་ནས་རྒྱལ་ཡུམ་ཤེར་ཕྱིན་གྱི་མན་ངག་ར། ཡིན་ན་ཡང་དེ་ལ་གསང་སྔགས་ཀྱི་མར་རས་བཀབ་ནས་དུག་གཙང་མ་ཡོད་པ་བཟོས་ནས་དབང་དང་བཅས་པ་ཚང་མ་ཡོད་པ་བཟོས་བཞག་རེད། དེ་འདྲ་ཟེར་ནས་དེ་སློབ་སྦྱོང་དུ་བཟོ་བ་དེ་འདྲ་རེད་ད་ལེ། དེ་འདྲ་བཟོས་ད་ལེ། དེ་ཡིན་དུས་དེ་ནི་ད་ལྷ་ཉམས་ལེན་ཆ་ཚང་གསང་སྔགས་གདམས་པ་དེ་བཟོས་དེ་རུས་སུ་ཡག་པོ་བཟོས། ད་འདི་འདི་སོགས་ཡིན་དུས་དེ་འདུལ་བ་དེ་གཙོ་ཆེན་པོ་རེད་ཟེར། འདུལ་བ་དེ་བཤད་ཡ་རེད། འདུལ་བ་སོ་སོར་ཐར་པ་ལས། ངག་ནས་གསུངས་ཤིང་། ད་འགའ་དེ་ནི་ཁ་ཟེར་ཡ་དེ་དངོས་གནས་དེ་ནི་ག་ཤེད་ཅིག་བོད་པ་ག་ཤེད་ཀྱི་རེད། བླ་མ་དེ་ཚོ་བཤད་ཡིན་པ་གནས་སྐབས་སུ་ལ་དེ་ནི་ཆུ་ལ་སྦར་མོ་མེད་ཀྱང་ལུང་པ་དེ་ནི་ཧོར་གྱི་འདྲ་གི་རེད་ལབ་རེད། ཆུ་དེ་ནི་ལ་སྦ་ཟ་དང་གཅན་གཟན་གྱི་སྦར་མོ་ནང་བཞིན་ཡོད་མ་རེད་ཟེར། ད་ཅིག་འབབ་འདི་ལུང་པ་ཁོ་རང་ཚང་མ་གཤག་འགྲོ་གི་འདུག་ལེ། དཔེ་ཉེན་ཁ་ཚ་བོ་བཟོ་འདུག་ལེ། ད་ནི་དེ་ག་ནང་བཞིན་མི་ལ་དེ་ནི་ཚིག་ལ་མཚོན་རྩེ་མེད་ཀྱང་མི་སེམས་ཚལ་པར་བཀག་གི་རེད་ཟེར། ཚིག་དེ་ཉིད་ལ་མཚོན་རྩེ་འདྲ་བོ་ཡོད་མ་རེད་ཟེར། ཡིན་ན་ཡང་དེ་ནི་མི་ཡི་གི་སེམས་དེ་ཚོ་ད་ཐ་ར་ཐ་ར་ལ་གཏོར་འབམ་རྒྱབ་པ་ནང་བཞིན་གཏོར་ཐུབ་གི་རེད་ལབ་རེད། དངོས་གནས་བདེན་པ་ཡིན་ས་རེད། སྔོན་མ་ང་མཚུར་ཕུ་བླ་བྲང་བསྡད་དེ་མཚུར་ཕུ་བླ་བྲང་ལས་བྱེད་ཞིག་གིས་ལབ་སོང་། ཉི་མ་གཅིག་ཁོ་སེམས་པ་སྐྲག་མོ་བཅུག་ཡིན་ས་རེད། དེ་ནི་མཁན་པོ་ལབ་སོང་། ཨ་ལ་ཁྱོད་རང་གི་ཚིག་སྡུག་ཅག་དེ་ནང་བཞིན་ལབ་པ་ལས་ཀྱང་ང་ལ་གཅིག་རྡུང་འོང་ན་མི་རྫོགས་ཞུས་ན་ཡག་ས་རེད་ལབ་སོང་། དེ་ངས་དེ་ལྟར་གཟབ་གཟབ་བཟོས་ཡིན། དེ་ངས་ཁོ་ལ་ད་ཁོ་ལ་ཕོག་དང་ཕོག་འདུག་མ་གཏོགས་མིང་ལབ་ནི་དེ་ལབ་མེད་ད། ཆུ་ཟེར་སོང་དེ་ལབ་མེད་ད། མ་གཞི་ངས་གཅིག་ལབ་ནས་དཔེ་རྙོག་དྲ་དྲག་མོ་བཟོས་རེད། ངས་ཁ་དེ་དཔེ་མི་སྲིད་སྡུག་ཅག་དྲག་མོ་ཡིན་ཟེར་ར། མི་སེམས་ཚལ་པ་ལ་དངོས་གནས་གང་འདུག་མི་རྫོགས་ཞུ་ལས་ལ་སྡུག་གི་འདུག་ཟེར་དེ་རེད། ང་ད་ནི་ཚིག་དྲག་གི་འདུག་མི་རྫོགས་སྡུག་གི་འདུག་ད་དེ་ག་ཁོ་ལ་དེ་འདྲ་རེད་ད། དེ་འདྲ་ལབ་སོང་། དེ་ཡིན་དུས་དེ་ང་ག་གེ་གཅིག་གི་ནང་ལོགས་ལ་ལབ་འདུག་དེ་ནས་ངག་ཟེར་ཡ་དེ་མེ་དང་གཅིག་པ་རེད་ལབ་འདུག་བ། ཚིག་ངག་ཟེར་ཡ་དེ་མེ་དང་གཅིག་པ་རེད་ཟེར། མེ་གི་ནི་ཕ་གཞན་དག་བསྲེགས་འགྲོ་གི་རེད་ཟེར། གང་ཟེར་ན་བུད་ཤིང་ཆ་ཚང་གསོད་འགྲོ་གི་ར། ཁོ་རང་ཡང་མེད་པ་བཟོ་ཤོག་གི་རེད་ཟེར། གང་ཟེར་བུད་ཤིང་མེད་པ་ཚར་དུས་མེ་ཁོ་རང་མེད་འགྲོ་གི་རེད། ཁོ་དེ་རེད། ཁོ་རང་ཡང་མེད་པ་དེ་རེད། དེ་ནི་ངག་དེ་གི་ཕ་རོལ་པོ་མི་དེ་མེད་པ་བཟོ། ཁོ་རང་ཡང་མེད་པ་བཟོ་ཤོག་གི་རེད་ལབ་ཐུབ་བ། ནི་ཀ་ག་གཅིག་ནང་ལ་འདུག་དེ་ཤོ་ལོ་ཀ་གཅིག་ཡོད་རེད། ངས་སྔས་མ་བྲིས་ནས་འགའ་སོང་ཡིན། ད་རྗེས་ནས་བྲིས་མ་སོང་། མདོ་སྡེ་ཞིག་ནང་ལོགས་ལ་འདུག་དེ་རེད། མེ་དང་འདྲ་བོ་ཡོད་རེད་ལ་བྲིས་དེ། ངག་ནས་གསུངས་ཤིང་། དེ་ནས་ཡིད་ཀྱིས་རབ་ཏུ་བསྡམས་ཟེར། ད་བརྣབ་སེམས་སྣ་ཚོགས་ལོག་ལྟ་ལ་སོགས་པ་དེ་ཚོ་མ་བྱེད་ལབ་པས། དེ་ནས་ལུས་ཀྱི་མི་དགེ་བ་དེ་ཚོ་ཡང་མ་བྱེད་ཟེར། ད་ཆེ་ཆུང་ག་རེ་ཡིན་ན་རྩ་བ་ནས་མ་བྱེད་ལབ་འདུག་བ། དེ་དང་མི་དགེ་བ་དག་མི་བྱེད་ཅིང་ཟེར། ལས་ལམ་གསུམ་པོ་ཟེར་ཏེ་དེ་ནི་ལུས་ངག་ཡིད་གསུམ་གྱི་སྒོ་ནས་སྒྲུབ་བྱེད་ཀྱི་བྱ་བ་ཡིན་པའི་ཆ་ནས་ལས་ལབ་རེད། དེ་ལ་བརྟེན་ནས་མཐོ་རིས་དང་ངན་སོང་ལ་འགྲོ་གི་རེད་བ། མི་དགེ་བ་ཟེར་ནས་ནི་ངན་སོང་འགྲོ་ཤོག་ར། དགེ་བ་བསྒྲུབས་ནས་ནི་ཡར་འགྲོ་ཤོག་ར། དེ་གི་ལམ་ཡིན་པའི་ཆ་ནས་ལམ་ལབ་རེད། གསུམ་པོ་དེ་ལུས་ངག་ཡིད་གསུམ་སྒོ་ར། འདི་དག་ཐམས་ཅད་རབ་སྦྱངས་ན། སྦྱངས་ཏེ་དེ་ནི་མེད་པ་ད་སྤང་དགོས་པ་དེ་ཚོ་ཕར་མེད་པ་བཟོས། ཡོད་དགོས་པ་དེ་ཚོ་ཡོད་པ་བཟོས་བྱས་ན། དྲང་སྲོང་གསུངས་པ་ཟེར། དྲང་སྲོང་གསུངས་འདུག་ཟེར་ནས་དྲང་པོར་གསུངས་པ་ཟེར་བའི་གནས་སྐབས་སུ་འཁྱོག་པོ་མ་ཡིན་པ་ལ་ར། སངས་རྒྱས་བཅོམ་ལྡན་འདས་ཀྱི་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཇི་མ་ཇི་བཞིན་དུ་བཤད་པ་ར་བ། དེ་འདི་དེ་གི་ལམ་དེ་ཐོབ་པར་འགྱུར་གྱི་རེད། ཞེས་མཐོ་རིས་དག་ཟེར། གནས་སྐབས་ནི་མངོན་པར་མཐོ་བ་མཐོ་རིས་ལ་ལྷ་མིའི་གོ་འཕང་འགྲོ་ཡ་ཡོད་ར། མཐར་ཐུག་ནི་ཐར་པ་ལམ་དེ་ནས་ཉན་རང་ལ་སོགས་པ་ནས་སངས་རྒྱས་གསུམ་པའི་བར་དུ་ཡར་འགྲོ་ར། ལམ་ལ་རིམ་པར་འགྲོ་སྟེ། མཐར་གྱིས་ག་རེ་ཆགས་ཀྱི་རེད་ཟེར་ན་ལུས་ཀྱི་སྡོམ་པ་ལེགས་པ་དེ་ཟེར། ལུས་ཡག་པོ་ཆགས། ལུས་ཡག་པོ་ཆགས་དུས་ངག་གི་སྡོམ་པ་དེ་ལེགས་པ་ཡག་པོ་ཆགས། ལུས་ངག་གཉིས་དེ་ཡག་པོ་ཆགས་དུས་ཡིད་ཀྱི་སྡོམ་པ་དེ་ཡག་པོ་ཆགས་ཡོད་ཟེར་ར། སྡོམ་པ་ལེགས་པ་དེ། ཐམས་ཅད་དུ་ནི་སྡོམ་པ་ལེགས་ཟེར། རྣམ་པ་ཀུན་ཏུ་དེ་ནི་ལུས་ངག་ཡིད་གསུམ་གྱི་སྡོམ་པ་དེ་ནི་མངོན་ལྐོག་མེད་པའི་སྐད་ཆ་རེད། ད་མངོན་དང་ལྐོག་གྱུར་དང་མངོན་གྱུར་མེད་པའི་སྐད་ཆ་རེད། དེ་རེད། དེ་མངོན་ལྐོག་མེད་དེ། གནས་ཟིན་མ་གཏོགས་དེང་སང་ཁྱད་མཚར་ཆགས་ཀྱི་རེད། ད་ཁྱེད་ཚོ་སི་ཇ་ལ་མ་ཚང་ཐེ་ཟེར་དེ་ཏོག་ཙམ་དྲག་གི་རེད་མ་གཏོགས་པ་ཁེ། དེ་ནི་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་ཚོ་དཔེ་དེ་ནང་ནས་ལྷག་པར་དུ་བོད་པ་དེ་ཚོ་ཤ་ལ་དགའ་བོ་དྲག་མོ་ར། ཡིན་ན་ཡང་རྒྱ་མི་དེ་ཚོ་ཤ་ཟ་ཡ་ལ་དཔེ་མི་སྲིད་སྡུག་སྐད་དྲག་མོ་ཆགས་མཐོང་འདུག་བ། རྒྱ་སྐད་དེ་ནི་མ་ཡ་ན་གི་ཟ་གི་ཡོད་ཟེར་མ་ར། སྡུག་སྐད་དྲག་མོ་མཐོང་ད་ལས་ད་དེ་ནི་མིའི་ངན་ནི་ཤ་ཁྱོན་ནས་མ་དགའ་མདོག་མདོག་བྱེད་ཀྱི་རེད། ད་ཡང་ལྐོག་ནས་ཤ་ཟ་རེད། དེ་འདྲ་བྱེད་ཡ་ར་མངོན་ལྐོག་མང་པོ་བྱེད་ཡ་ར་རེད་བ། ནུ་འདི་ན་ནི་དེ་ལས་ཐམས་ཅད་དུ་ནི་སྡོམ་པ་ལེགས་ཟེར་ཏེ་མངོན་ལྐོག་མ་བྱས་པ། ལས་འབྲས་ཟེར་ཡ་དེ་ཉིད་ལ་ས་ཆ་དང་མིས་མཐོང་མ་མཐོང་ཁྱད་པར་ཡོད་མ་ར། མིས་མཐོང་ས་ནས་ཟེར་ནས་ཉེས་པ་ཆེ་ཡ་དང་མ་ཟེར་ཟེར། ད་དུང་དེ་ལ་དེ་ནས་གཡོ་སྒྱུ་གི་སྦས་བསྡད་པ་ཡིན་ན་དེ་ནས་ཉེས་པ་ཆེ་གི་རེད་གསུངས། དཔེར་ན་གྲྭ་པ་ལོག་འགྲོ་བ་སྡོམ་པ་ཤོར་འགྲོ་བའི་གནས་སྐབས་སུ་ལ་འཆབ་སེམས་མ་སྐྱེས་ན་ཡང་བསྐྱར་ཞུ་ཡ་ཡོད་ར། ཡང་བསྐྱར་ཞུ་ཡ་ཡོད་ར། འཆབ་སེམས་སྐྱེས་ན་དང་པོ་མི་དགེ་བའི་ཟད་པའི་སྟེང་དེ་ནས་དེའི་སྟེང་དེ་ཉིད་ལ་གཡོ་སྒྱུ་གི་གླེན་པ་འདྲ་བོ་ཞིག་བཀབ་ཤོག་དུས་རྩ་བ་སྡོམ་པ་ཡང་བསྐྱར་རྩ་བ་ནས་ཞུ་ཡ་ཡོད་མ་རེད་ཟེར་འདུལ་བ་ན་བྲིས་ཡོད། དེ་ལས་སྡུག་རོ་ཡ། དེ་ནི་ཐམས་ཅད་དུ་ནི་སྡོམ་པ་ལེགས་ཟེར། མངོན་གྱུར་དང་ལྐོག་གྱུར་ག་དུས་ཡིན་ན་ཡང་ཁྱད་པར་མེད་པར་སྡོམ་པ་ལེགས་པ་ཅན། དེ་ནས་ཀུན་ཏུ་བསྡམས་པས་ཟེར། ད་ལུས་ངག་ཡིད་གསུམ་ཀུན་ཏུ་བསྡམས་རེད། ད་བསྡམས་པ་དགེ་སློང་ནི་སྡུག་བསྔལ་ཀུན་ལས་རབ་ཏུ་གྲོལ་གི་རེད་ཟེར། བསྡམས་ཤོག་ལུས་ངག་ཡིད་གསུམ་དེ་ད་བག་ཡངས་དུ་བཏང་ན་ང་ཚོ་འཁོར་བ་ཐོག་མེད་ནས་མཐའ་མེད་བར་དུ་འགྲོ་ཤོག་ར། ཁོ་མི་དགེ་བ་མ་བྱས་ནས་བསྡམས་ཀྱང་བསྡམས་ཟེར་བའི་གནས་སྐབས་སུ་ལ་ཐག་པས་བསྡམས་ཞེས་པའི་དོན་དག་རེད་ད། ཐག་པས་བསྡམས་པ་ནང་བཞིན་ལུས་ཀྱི་མི་དགེ་བ་མ་བྱས། ངག་གི་མི་དགེ་བ་མ་བྱས། ཡིད་ཀྱི་མི་དགེ་བ་མ་བསམ་པ་དེ་རེད་ད། སྡུག་བསྔལ་ཀུན་ལས་རབ་ཏུ་གྲོལ་གི་རེད་སོ། ཞེས་ཞི་བ་མྱ་ངན་ལས་འདས་པ། ཞི་བ་མྱ་ངན་ལས་འདས་པ་ཟེར་དུས་ཞི་བ་ནི་སྡུག་བསྔལ་ཉེ་བར་ཞི་བ་རེད། མྱ་ངན་ལས་འདས་པ་དེ་ཉིད་ནི་སྡུག་བསྔལ་ལས་བྲལ་བ་རེད། མྱ་ངན་ཟེར་ཡ་དེ་སྡུག་བསྔལ་ར། མྱ་ངན་ལས་འདས་པའི་ཐར་པར་ཟིན་པར་འགྱུར་བས་སོ་ཟེར་ཏེ། ད་དེའི་གལ་དེ་ནི་ང་ཚོས་ག་རེ་བཤད་སོང་། དེ་ནི་སྡོམ་པ་རྣམ་གསུམ་འབད་པས་བསྲུང་ཟེར་སྤང་བྱ་བཤད་རེད་ད། ད་འདིའི་གལ་འདི་དེ་ནི་ཅི་དེ་ལབ་ད་ལེ། དེ་ནི་ཡན་ལག་བདུན་པ་ལ་སོགས་ས་ལབ་ད་ལེ། ད་དེ་བླང་བྱ་ལབ། བླང་བྱ་སྤང་བླང་གཉིས་ཀྱི་ནང་ནས་བླང་བྱ་ལག་ལེན་འདྲ་དེ་ཚོ་སྒྲུབ་ཤོག་ལ། ད་དེ་འདི་ནང་ནས་མི་དགེ་བ་སྤོང་བ་ཙམ་མིན་པར་དེ་ནས་བདེ་བ་འབྱུང་བའི་རྒྱུ་བཟང་པོ་སྤྱོད་པ་ལས་ཡན་ལག་བདུན་པ། འདི་གི་ཡན་ལག་བདུན་པ་དེ་མདོ་མཚན་ཉིད་ཐེག་པའི་གནས་སྐབས་སུ་ལ། ཚོགས་བསགས་སྒྲིབ་སྦྱང་གི་ཐབས་ལམ་དཀའ་ལས་དང་དཀའ་བ་མེད་པའི་གི་ཚོགས་བསགས་སྒྲིབ་སྦྱང་གི་ཐབས་ལམ་དྲག་ཤོས་དེ་ཡན་ལག་བདུན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་མདོ་མཚན་ཉིད་ཐེག་པའི་གི་དེ་ནས་ཆོ་ག་ཞིག་ཡིན་ནས་བཟུང་སྟེ་ཡན་ལག་བདུན་པ་མེད་པ་དེ་ཕལ་ཆེར་མི་སྲིད་པའི་ལྟ་བུ་རེད། ད་མང་ཉུང་ལ་མ་གྱུར་པ་ཞིག་མ་གཏོགས་པ་ཞིག་གི་ཡན་ལག་བདུན་པ་ཡོད་རེད། དེ་ནས་གསང་སྔགས་རྡོ་རྗེ་ཐེག་པ་ལ་ད་དུང་དེའི་གོང་ལ་གི་ཡོད་དེ། ཁ་ཤས་འདི་ཚོ་བརྒྱད་དུ་བཏང་བ་འདྲ་བོ་རེད། ཡན་ལག་བདུན་པ་བརྒྱད་དུ་བཏང་བ་འདྲ་བོ་རེད། ཁ་ཤས་ལོགས་ཀ་ལ་ཡོད་དེ། དེ་གང་ལྟར་དེ་ནས་ཡན་ལག་བདུན་པ་དེ་བཞག་ཞིག་ཡོད་ད་ར། ད་ཚང་མ་ལ་ཡོད་རེད། དོན་འདིའི་ནང་ལོགས་ལ་ཡང་དེ་ཡན་ལག་བདུན་པ་དེ་མཚོན་བྱེད་ཡ་དེ་ལས་དེ་ལ་སོགས་པ་དགེ་བ་ག་རེ་ཡིན་ནའི་ཅེས་ལབ་དེ་རེད། ད་ཡན་ལག་བདུན་པ་དེ་ད་ང་ཚོ་རྟག་པར་བཤད་དེ་རེད། ཕྱག་འཚལ་ཡ་དང་གཅིག་དེ་ནས་མཆོད་པ་ཕུལ། མཆོད་པ་ཕུལ་ཡ་དེ་གཉིས་ལ་ཡར་མཆོད་མར་སྦྱིན་གཉིས། ཡར་དཀོན་མཆོག་ལ་མཆོད་པ་ཕུལ། མར་དེ་ནས་ངན་སོང་ལ་སྦྱིན་གཏོང་གྱིས་ལབ་དེ་ཟེར་རེད། དེ་ནས་སྡིག་པ་བཤགས་པ། རྗེས་སུ་ཡི་རང་བ། དེ་ནས་རྗེས་སུ་ཡི་རང་བ་དགེ་བ་སྒྲུབ་པ་ལ་རྗེས་སུ་ཡི་རང་བ་ར། བསྐོར་ཞིང་ཟེར་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས། དེ་ནས་གསོལ་བ་ཟེར་དུས་སྐུ་མྱ་ངན་ལས་མི་འདའ་བ། ད་དེ་ལ་སོགས་པ་དགེ་བ་ག་རེ་བསགས་བཞག་པ་དེ་ཚོ་ཐམས་ཅད་བཤགས་ཀྱི་ཡིན་ལབ་དེ་ཟེར་རེད། ད་འདིའི་གི་དེ་ནས་ཡན་ལག་བདུན་པ་དེ་དཔེ་གལ་ཆེན་པོ་ཡིན། ཕན་ཡོན་ཆེན་པོ་ཡིན་ཟེར་ནས་བཤད་ད། ད་ནི་བཤད་ཡོད་རེད། བཤད་ད་ཟེར་མེད་ག་ས་ག་ལ་བཤད་བཞིན་ཡོད་རེད། ད་ནི་ངས་ཡང་གཅིག་བྲིས། ཁྱེད་ཚོ་མཐོང་ཡོད་མེད་གང་ཤེས། དེ་ནི་སྨྱུང་གནས་ཡན་ལག་བརྒྱད་པ་ཟེར་བ་ཞིག་བྲིས་རེད་ད། སྨྱུང་གནས་ཡན་ལག་བརྒྱད་པ། དངོས་གནས་ཟེར་ན་སྨྱུང་གནས་སྨྱུང་གནས་རེད། ཡན་ལག་བརྒྱད་པ་ཡན་ལག་བརྒྱད་པ་རེད། དེ་ནི་སྨྱུང་གནས་དང་ཡན་ལག་བརྒྱད་པ་གཉིས་མཉམ་དུ་སྦྱར་ཤོག་དུས་ང་ཚོས་སྦྱར་ནས་དེ་ནི་སྨྱུང་གནས་སྤྱན་རས་གཟིགས་ཀྱི་སྒོམ་ཐབས་ཀྱི་སྐབས་སུ་སྒོམ་དེ་ནི་ཉམས་སུ་ལེན་འདུག་ར། དེ་སྟབས་བདེ་བོ་འདུག་དེ་བྲིས་ར། དེ་ལ་དེ་ནས་ལེའུ་གསུམ་ཡོད་རེད། ལེའུ་དང་པོ་དེ་ཉིད་ལ་ཁྲིད་ཡིག་ཡོད་རེད། སྒོམ་རིམ་དེ། དེ་ནས་ད་མགོ་ནས་ཤོག་ཁྲིད་ཤོག་ད་དེ་ཆོ་ག་དེ་ཚོ་ཏོག་ཙམ་རྒྱས་བསྡུས་མ་འདྲ་བ་མ་འདྲ་བ་འདྲ་བོ་ཡོད་རེད། དེའི་ནང་ལོགས་ནས་ཀརྨ་པ་14་ཐེག་མཆོག་རྡོ་རྗེ་གི་སྨྱུང་ཆོག་དེ་དང་འབྲེལ་ཆོག་རེད། མགོ་ནས་མཇུག་གི་བར་དུ་ཁྲིད་ཡིག་དེ་ཡོད་རེད། དང་པོ་དེ་ཉིད། གཉིས་པ་དེ་ཉིད་ལ་བསླབ་བྱ་ཡོད་རེད། བསླབ་བྱ་དེ་ནི་ཤ་ཟ་མི་ལོ་ཚུལ། ཆང་འཐུང་མི་ལོ་ཚུལ། ད་དེ་ཚོ་ཚང་མ་ཤོག་བརྒྱབ་ནས་ངས་ལུང་དྲངས་པ་ཡིན། མང་ཆེ་ལུང་དྲངས་ཤོག་རེད། གང་ཞེ་ན་དེ་ཚོ་རྣམས་ཀྱི་ཕན་ཡོན་ག་རེ་ཡོད་མེད་དེ་སངས་རྒྱས་དགོངས་ཀྱི་རེད་མ་གཏོགས་ངས་ད་ཆོས་ཀྱི་འཁོར་ལོ་བསྐོར་བ་ལ་ཕན་ཡོན་ཡོད་དམ་མེད་གང་ཧ་གོ་བ་རེད། ད་དངོས་གནས་སྐད་ཆ་བདེན་པ་བཤད་ཡིན། དགེ་བ་ཟད་པ་ལ་ཡི་རང་ཡོད་མེད་ང་ཚོས་ཅང་ཧ་གོ་མེད་པ་ཡ་ད། དེ་རེད། ཅང་ཧ་གོ་མི་འདུག་དེ་ཡིན་དུས་དེ་ལུང་དྲངས་ཤིག་དེ་འདྲ་ཞིག་ལེའུ་གཉིས་པ། ལེའུ་གསུམ་པ་དེ་ཉིད་ལ་དེ་ནི་ཕན་ཡོན་བཤད་ར། ད་མགོ་སྐྱབས་འགྲོ་ནས་བཟུང་སྟེ་མཇུག་གི་བསྔོ་བ་སྨོན་ལམ་གྱི་བར་དེ་ཉིད་ལ་ཕན་ཡོན་བཤད་དེ་ལུང་དྲངས་ཤོག་རེད་ད། བསམ་པ་དེ་འདྲ་བཤད། ད་དེ་བཤད་པའི་གནས་སྐབས་སུ་ལ། དེ་ནས་རྗེས་སུ་ཡི་རང་བ་དང་། གོ་མ་རེད། རྗེས་སུ་ཡི་རང་བ་གཉིས་རེད། ད་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་དང་སྐུ་མྱ་ངན་ལས་མི་འདའ་བར་བཞུགས་པར་གསོལ་བ་འདེབས་ཡག་གི་ཕན་ཡོན་གཉིས་ཀྱི་ཕན་ཡོན་དུ་མ་གཉིས་ནི། ངས་གཅིག་དགོས་ཡོད། ལོ་ངོ་10་ཐམ་པ་ལ་དགོས་ཡོད། ཅི་ཉེ་གི་མི་འདུག་ང་རང་ག་ཅག་ཐུ་རོགས་གཅིག་མི་འདུག་དེ་ནས་ས་སྐྱ་ཀ་མི་དེ་ནས་མཁས་པ་ཡོད་དེ་ལ་ཁ་ཤས་དྲིས་ཡིན། ཅང་ཤེས་ཡ་མི་འདུག་དེ་ནས་དགེ་ལུགས་ཀྱི་རིན་ཆེན་དངོས་གྲུབ་ཁོང་གི་མི་ཤེས་དགུ་ཤེས་སྤྲང་མོ་རུ་ཁོ་ལ་ཁོ་ལ་དྲིས་ཡིན། ཁོ་ཅང་ཤེས་ཡ་མི་འདུག་དུས་རྒྱུན་རྒྱལ་ཚབ་རིན་པོ་ཆེ་ལ་ཡག་པོ་རེ་དྲིས་ཡིན། ཁྱོད་གང་མི་འདུག་གི་གསུངས། ད་དུང་ཚོར་ལབ་དགོས་འདུག་ཅག་ཐུབ་གི་མི་འདུག་མཁན་པོ་སྐལ་བཟང་ཉི་མ་རེད། ཁོ་ཚོ་ཚང་མ་ལ་དྲིས་ཡིན། གཅིག་ལ་ཅག་ལ་ཐ་མ་འུ་ཐུག་ནས་ད་ནི་པར་སྐྲུན་བྱེད་དགོས་རེད་ལ། བསྟན་བཅོས་ཀྱི་དེ་ནས་ལྡི་ལི་ལ་འཁོར་ནས་པར་སྐྲུན་བྱེད་ས་ཁོ་རང་ནང་ལོགས་ལ་སྤྲད་ཚར་རེད་ད། ད་པར་སྐྲུན་བྱེད་ཤོག་ཟེར་སྤྲད་ཚར་རེད། སྤྲད་ཚར་དུས་ང་འདི་འདི་བསྡད་དེ་ག་རེ་ཀློག་དེ་གང་ཤེས་ཧ་མོ་བ་ཏག་ཏག་རེ་གཅིག་སྤྲད་དེ་གཅིག་དེ་སེར་བོ་ནང་ལོགས་གཅིག་དེ་ཏག་ཏག་ཐུག་དེ་ད། དེ་ནི་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་འདེབས་པ་ལ་ཕན་ཡོན་འདི་ཡོད་རེད་ཟེར། སྐུ་མྱ་ངན་ལས་མི་འདའ་བར་བཞུགས་པར་གསོལ་བ་འདེབས་པ་ལ་ཕན་ཡོན་འདི་ཡོད་ཟེར། དེ་དང་ཧ་ལས་སོང་ཁག་གི་གཅིག་དེ། དེ་སེར་བོ་མདོ་སྡེ་དེ་ཉིད་དེ་ཟ་རྒྱུའི་ནང་ལོགས་ལ་ཡོད་ར། ང་ཟ་རྒྱུ་ནང་གཅིག་ཚུད་འདུག་དགོས་པ་ཆགས་སོང་། ཏག་ཏག་ཐུག་དེ་ད། དེ་ནས་དངོས་གནས་བསམ་བློ་བཏང་སྟེ་ངས་ལིང་ཐོང་ལ་དྲིས། ལིང་ཐོང་གི་ཚར་བརྒྱ་བརྒྱ་ཟེར་ནས་འདོན་མྱོང་རེད་སེར་བོ། དེ་དེར་ང་རང་ག་སེར་བོ་ཐེངས་མང་པོ་འདོན་མྱོང་། ཡིན་ནའི་མི་ཟེར་དུ་བརྗེད་འགྲོ་ནི་ཁྱོད་ནི་གཉིད་རོ་ཅན་པ་ངས་ལོ་10་ཐམ་པ་ལ་གོ་ཡིན། དེ་དེ་ན་ཏག་ཏག་འདུག་སེར་བོ་དེ་གཉིས་ལ་རྒྱ་ནག་ནས་འགྱུར་བ་ཞིག་དང་རྒྱ་གར་ནས་འགྱུར་བ་ཞིག་གཉིས་ཡོད་རེད། དེ་ངས་རྒྱ་གར་ནས་འགྱུར་བ་དེ་ཚིག་བརླིང་བ་དང་ཡག་ག་འདྲ་བོ་ཡོད་རེད། དེ་ལུང་དྲངས་ནས་བཞག་བཞག་པ་ཡིན། དེ་དུས་ང་ལ་དཀའ་ལས་དེ་འདྲ་འཕྲད་སོང་། མཚམས་མཚམས་དཀའ་ལས་འཕྲད་ཀྱི་འདུག་ལེ། དེ་ང་རྒྱལ་ཚབ་རིན་པོ་ཆེ་ཞུ་ཡ་ཧ་ལས་ལས་ཟེར་སེར་བོ་འདོན་འདོན་འདོན་ཞུ་ཡོད་རང་དེ་ན་ཡོད་རེད་གསུངས་འདུག་ཡང་། ད་གང་ལབ་ཀྱི་རེད། ང་རིན་པོ་ཆེ་དེ་ནས་ཤི་ཐོག་དགོངས་ནས་ཡག་པོ་ཡོད་ས་ས་ཧ་ལས་ལས་ཟེར་ཞུ་བཞིན་ཡོད་རེད་ཡོད་རེད་དེ་ན་ཡོད་རེད་གསུངས་ལེའུ་ཐམས་ཅད་གསུངས་གི་འདུག་ཡང་། ཉོབ་བཅུག་སོང་ནི་ནི། ད་ཐ་མ་དང་འགྲིག་སོང་། ཡིན་ནའི་དེ་གི་ད་ལྟ་སྨྱུང་གནས་ཡན་ལག་བརྒྱད་པ་ཟེར་ཡ་དེ་Tibet-ebook.com་ནང་ལོགས་ལ་ཡོད་དེ་བས་དེ་ནི་གློག་རྡུལ་འཕྲུལ་དེབ་དེ་ནང་ལོགས་ལ་དེ་གཉིས་དེ་ཡོད་མ་རེད། ཆད་སོང་། དེ་དེ་མ་དྲན་རེད། དེ་འདྲ་ཞིག་དེ་ན་ཕན་ཡོན་དེ་ཚོ་བྲིས་ཤིག་དེ་ནས་འདིའི་གི་སྐོར་ལ་ཕྱག་འཚལ་བ་ག་འདྲ་ཞིག་དགོས་ཡོད་མེད་སྐོར་ཕར་ཕྱི་བ་དང་། དེ་ནས་ལྷ་ས་ཇོ་བོ་རྒྱལ་བའི་ཁྲིད་ཡིག་དེ་ནས་ཡིད་བཞིན་ནོར་བུ་ནང་ལོགས་ལ་ཁྲིད་ཤོག་ར། ད་མ་ཟ་ག་ས་ད་དེ་ཚོ་དཔེ་རྒྱས་པ་ཡོད། ད་ང་ཚོ་བཤད་མི་དགོས་ཟེར། ཐམས་ཅད་བདག་གི་བྱང་ཆུབ་སེམས་ངོ་བོ་ཟེར། བསྔོ་བ་ནི་འོག་ནས་ཡོང་གི་རེད། ཁོ་དེ་རེད། ཞེས་པས་ཡན་ལག་བདུན་པ་སོགས་ཟེར། ད་ལ་སོགས་རེད། ད་ཡང་དེ་གཅིག་པུ་སྐད་ཆ་མ་རེད། ད་ལ་སོགས་པ་དགེ་བའི་ལས་ལ་ཉིན་མཚན་ཀུན་ཏུ་ཞུགས་དགོས་གོ་རེད་ཟེར་ཏེ་ཞུགས་པར་བྱའོ་ཟེར། ད་དེ་ཚེ་ཕར་རེད། མདོར་ན་ང་ཚོས་ག་རེ་བྱེད་དགོས་འདུག་ཟེར་ན། དེ་ནས་བདེ་བ་ནི་འདོད་ར། ད་སེམས་ཡོད་ནས་བཟུང་སྟེ་སེམས་ཅན་ཡོད་དོ་ཅོག་གི་འདོད་པ་རེད། ད་ལས་དེ་ལ་ཆོས་ལུགས་ཀྱི་ཁྱད་པར་ཡང་མི་འདུག་དབང་པོ་གསལ་མི་གསལ་གྱི་ཁྱད་པར་ཡང་མི་འདུག་ད་གཅིག་པ་གཅིག་རྐྱང་རེད། ད་ལས་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ། ད་དེ་འདྲ་གང་ཟག་ཞིག་ཡིན་པ་གཞིར་བཞག་རེད། མདོར་ན་ཤེས་བྱ་ལ་སེམས་ཅན་དེ་འདྲ་ཞིག་སྲིད་ཡོད་ས་མ་རེད། བདེ་སྡུག་འདོད་ལས་ལོག་པ་ཟེར་དེ་ངེས་དེ་རེད། དེ་འདྲའི་ཞིག་གི་དེ་ནས་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་གང་ཟག་ཞིག་ཡིན་ནས་བཟུང་སྟེ་སྤྱོད་འཇུག་ལ་སྡུག་བསྔལ་འདོར་འདུག་བསམ་ཡོད་ཀྱི་སྡུག་བསྔལ་ཕར་སྤང་ང་འདུག་བ་རེད། ད་སྡུག་བསྔལ་ཚང་མ་ང་ཚོས་སྒྲུབ་ར་དཀོན་མཆོག་གིས་མི་དེ་ཚོས་དེ་ད་སྡུག་བསྔལ་འདོར་འདུག་ཟེར། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར། སྡུག་བསྔལ་ནང་ལ་རྒྱུག་རྒྱུག་པ་ནང་བཞིན་ཟེར། བདེ་བ་འདོད་ཀྱང་གཏི་མུག་པས་ཟེར་ཏེ་བདེ་བ་འདོད་རེད། དེ་ཡིན་ནས་ག་རེ་དགེ་བ་ཡིན་ག་རེ་སྡུག་བསྔལ་ཡིན་མི་ཤེས་ནས། དེ་ནི་དཔེ་ཁྱད་མཚར་སྤྲང་པོ་གང་དུ་བཟོ་ད་ལས་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འགྱུར་ཞེས་པས། བསམ་སྦྱོར་འགལ་བ་མེད་པར་ཟེར། བསམ་པ་བདེ་བ་འདོད་སྡུག་བསྔལ་མི་འདོད། སྦྱོར་བ་ལ་སྡུག་བསྔལ་ལེན་བདེ་བ་འདོར་བདེ་བ་ར། ད་དེ་མི་སྲིད་པའི་བསམ་སྦྱོར་འགལ་བ་མེད་པར། རིན་ཆེན་ཕྲེང་བ་ལས། ཡིད་དང་ལུས་དང་ངག་གིས་ནི། ད་འདི་མི་དགེ་བ་བཅུ། དེ་ནས་ལུས་ངག་ཡིད་གསུམ་གྱི་སྒོ་ནས་མི་དགེ་བ་དག་སྤང་ཟེར། མི་དགེ་བ་སྤོང་དོ་ཟེར། དགེ་ལ་རྟག་ཏུ་འཇུག་པར་བྱ་ཟེར། དགེ་བ་ལ་དུས་རྟག་ཏུ་ཉིན་མཚན་དབྱེར་བ་མེད་པར་འཇུག་དགོས་རེད། ག་རེ་འཇུག་པར་བྱ་ཟེར། གང་ཞིག་ཆོས་ནི་རྣམ་པ་གཉིས་སུ་ཤེས་ཟེར། དགེ་སྒྲུབ་སྡིག་སྤོང་ནང་ལོགས་ལ་ཆོས་ཡོངས་རྫོགས་འདུ་གི་རེད་ལ་རེད། ད་དགེ་སྒྲུབ་སྡིག་སྤོང་དེ་གཉིས་དེ་ལས་གཞན་དུ་གྱུར་པ་ཡོད་མ་གཉིས་སུ་ཤེས་ཀྱིས་པས། དེ་ནས་བདེ་སྡུག་གི་རྒྱུ་དེ་སྤང་དགོས་ཡག་གི་སྤང་གྲབས་ག་སྤང་བླང་ཟེར་དགོས་པའི་རྒྱུ་མཚན་འདི་རེད་ད། འདི་རེད་ད། ཡང་སངས་རྒྱས་ཀྱིས་བཤད་མ་བཤད་སྐད་ཆ་མ་རེད་ད། ང་རང་བདེ་སྡུག་འདོར་ལེན་ཟེར་མཁན་རེད། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་རེད། དགེ་མི་དགེ་ཟེར་ཡ་དེ་བདེ་བ་དང་སྡུག་བསྔལ་གྱི་རྒྱུ་རེད་བ། དུས་ཀྱི་རྒྱུ་མཚན་རེད་ཞེས་པས་བདེ་སྡུག་གི་རྒྱུ་དགེ་སྒྲུབ་སྡིག་སྤོང་གི་བྱ་བ་ཕྱིན་ཅི་མ་ལོག་པས། དེ་ནས་རང་གི་སེམས་འདུལ་ཡག་གི་ཐབས་ལམ་ལ་འབད་དགོས་རེད་ཟེར། རང་སེམས་འདུལ་བ་ཐབས་ལ་མཁས་པར་བྱ་སྟེ། ངས་ཁ་སང་ཞིག་ལག་གཡས་པ་ལོང་གཅིག་བརྗེ་པོ་བརྒྱབ་ཡིན། ཀླད་པ་གཡས་པ་སྔོན་མ་ཉི་མ་བདུན་ཡིན་ཟེར་ཟེར། འདི་བརྗེ་པོ་བརྒྱབ་ཡིན། ལོང་གཅིག་ཐེངས་གཉིས་ཐམ་པ་གྲངས་ཤིག་དང་། སྤྱོད་འཇུག་ལས་གང་གི་ཆོས་ཀྱི་གཙོ་བོ་མཆོག་ལ་རེད། ད་འདི་དེ་ནི་བསླབ་གཞི་གི་ལས་བསླབ་པ་ལེའུ་ནང་ཡིན་ན་གཅིག་ནང་ལོགས་ལ་ཡུལ་ལ་ཡག་ཏོག་དེ་ནི་ཡོད་རེད། གང་གི་ཆོས་ཀྱི་གཙོ་བོ་མཆོག་ཟེར་དུས་ཆོས་ཡོངས་རྫོགས་ཀྱི་འཕྲོ་གཞིའམ་གཞི་རྩ་བ་འདྲ་བོ་དེ་སེམས་རེད་ལབ། དེའི་གི་སྣང་བ་སེམས་སུ་གྲུབ་པ་དེ་བཤད་རེད་ལོ། གང་གི་ཆོས་ཀྱི་གཙོ་བོ་མཆོག་སྣང་བ་ཐམས་ཅད་སེམས་ཡིན་པ། འཁོར་འདས་སྣང་སྲིད་ཀྱིས་བསྡུས་པའི་ཆོས་ཡོངས་རྫོགས་ཐམས་ཅད་དེ་ནི་སེམས་ལས་གྲོལ་བ། ངོ་མ་ཤེས་ནས་འཁྲུལ་སོང་བ་ལ་འཁོར་བ། ངོ་ཤེས་ནས་རང་ངོ་རྟོགས་པ་ལ་མྱང་འདས་ཟེར་ནས་མིང་བཏགས་ཡོད་རེད། དེ་ཡིན་དུས་འཁོར་འདས་ཀྱི་འཕྲོ་གཞི་དེ་སེམས་ཡིན་པ་དེ་ནི་ཆོས་ཀྱི་གཙོ་བོ་མཆོག་གཟུགས་དོན་རྣམས་སྐྱེ་མཆེད་བར་དུ་བསྡུས་པའི་ཆོས་ཡོངས་རྫོགས་ཀྱི་རྩ་བ་གཞི་དེ་རེད། སེམས་ཀྱི་གསང་དུ་མ་ཤེས་ན་ཟེར་ཏེ་སེམས་ཀྱི་གནས་ལུགས་བདེ་བར་གཤེགས་པའི་སྙིང་པོ་དེ་བཤད་ཁོ་རེད། གསལ་སྟོང་ཟུང་འཇུག་དེ་ནི་ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། སེམས་ཉིད་ཀྱི་གནས་ལུགས་དེ་བཤད་ཁོ་རེད། དེ་ནི་ག་ཟེར། དེའི་གི་གནས་ལུགས་དེ་མ་ཤེས་ན་དེ་ནི་དུས་ནམ་ཡང་བདེ་བ་ཕར་སྤངས། དེ་ནི་ཚུར་ཐོབ་ཐུབ་པ་དང་བདེ་བ་མཐར་ཐུག་པ་ཐོབ་པ་དང་སྡུག་བསྔལ་མཐར་ཐུག་པ་ཞིག་ནམ་ཡང་སྤར་ཐུབ་པ་མ་རེད་ལ་རེད། དེ་ད། དེ་སེམས་གང་ཟེར་ན་འཁྲུལ་ཡག་དེ་སེམས་འཁྲུལ་ར་འཁོར་བ་ལ་སེམས་འཁྲུལ་ར། སེམས་ཀྱི་མ་འཁྲུལ་བ་མ་ཆགས་ཀྱི་བར་དེ་ཉིད་ལ་དུས་ནམ་ཡང་དེ་ནས་བདེ་བ་མཐར་ཐུག་པ་ཐོབ་པ་དང་དགེ་བ་མཐར་ཐུག་མ་རེད། སྡིག་པ་དང་མི་དགེ་བ་མཐར་ཐུག་པ་སྤར་ཐུབ་ཡག་ཞིག་ཡོད་མ་རེད། ང་ཚོས་ཀྱི་ཚོགས་བསགས་སྒྲིབ་སྦྱང་དཔེར་ན་བསྐལ་པ་འབུམ་ཕྲག་མང་པོ་ལ་ཚུལ་ཁྲིམས་སྲུང་སྦྱིན་པ་བཏང་བ་ལ་སོགས་པ་གི་དགེ་སྒྲུབ་སྡིག་སྤོང་བསྐལ་པ་ག་ཚད་མང་པོ་ལ་བཟོས་ནས་ཡོད་ནས་སྡུག་བསྔལ་མཐར་ཕྱིན་པ་སྤང་ཐུབ་པ་ཞིག་དང་བདེ་བ་མཐར་ཕྱིན་པ་ཐོབ་ཐུབ་ཡག་དེ་དུས་ནམ་ཡང་ཐུབ་གི་མ་རེད། དེ་རེད། གང་ཡིན་ཟེར་སེམས་ཀྱི་གསང་དེ་སེམས་འཁྲུལ་རོ། དེའི་གི་ར་ད་ལྟ་ང་ཚོའི་མཐོ་རིས་ཀྱི་བདེ་བ་སྤྲང་མོ་ལ་སྐྱེས་ལོངས་སྤྱོད་ནས་བསྡད་འདུག་རེད་ད། ད་དུང་ང་ཚོ་དཀའ་ངལ་ཡོད་ཐག་ཆོད་ནས་མི་དེ་ཚོ་རང་ཤི་རྒྱག་མཁན་ག་འདྲ་མང་པོ་འདུག་རོ། རང་ཤི་རྒྱག་ཤི་དགོས་ལ་ནི་ཁོ་ཚོ་རང་ཤི་རྒྱག་ཤི་ད་ལས་དཀའ་ལས་ཆེ་ཐག་ཆོད་ནས་ཁོ་ཚོ་བཞག་ད་ལས་འོ་ད་དེ་ཚོ་ཐམས་ཅད་དུས་དུས་སྲིད་ཐུབ་ཀྱི་མ་རེད་ཟེར་ཤོམ་འདུག་ཀྱང་། དེ་དག་དོན་མེད་ཅི་ན་ཀྱང་དོན་མེད་དང་རྩ་བ་ནས་མ་རེད་དེ། འཁོར་བ་བདེ་བ་རེད། འཁོར་བ་བདེ་བ་ནི་སྡུག་བསྔལ་ར། སྡུག་བསྔལ་གསུམ་གྱིས་རྟག་ཏུ་མནར་ཟེར་ཡག་གི་འགྱུར་སྡུག་བསྔལ་ནང་སླེབས་འདུག་ར། དེ་ནི་ཞེས་གསུངས་ཟེར་རོ། ཡ། ད་དེ་ནི་ལག་ལེན་དེ་བཤད་སོང་ལེ། ད་གཉིས་པ་ཀུན་སློང་། ད་ཀུན་སློང་ལ་དེ་ནི་སྙིང་རྗེ་ཕན་སེམས་ཆེ་བར་བྱ་ལ། སྙིང་རྗེ་ཟེར་ཡ་འདི་གི་སྙིང་རྗེ་དེ་ར་ཕན་སེམས་ཆེ་བར་བྱ་ཟེར་ཡ་དེ་ཕན་སེམས་ཆེན་པོའི་གི་བློ་ཞིག་ཡོད་དགོས་ན་དེ་བྱང་ཆུབ་ཀྱི་སེམས་རེད་བསམ་ནས་ངས་བྱང་ཆུབ་ཀྱི་སེམས་དེ་འགྲེལ་བཤད་ཡིན། ཕན་སེམས་ཆེ་བར་བྱ་ཟེར་ད་འོག་ལ་ད་བཤད་རོགས། དེ་ནས་ཕན་སེམས་ཆེ་བར་བྱ་ཟེར་དེ་འདི་གི་ཚིག་རྐང་དང་པོ་དེའི་གི་ག་རེ་བསྟན་དུ་ཡོད་རེད། དེ་ནས་གཅིག་ཏུ་ཆགས་འདུག་རོགས། གང་ཡང་ད་ལྟ་དེ་ནས་སྙིང་རྗེ་བསྒོམས་ནས་སེམས་ཅན་ལ་བརྩེ་བ་རེད། བྱང་ཆུབ་ཀྱི་སེམས་དེ་ཡང་བརྩེ་བ་རེད་བ། བརྩེ་བ་ཟེར་ཡ་དེ་ཕར་ཉེ་བོ་ཞེན་པ་གི་བློ་འདུག་ར། ཡིན་ནའི་ང་རང་ཡུལ་ལ་ཆགས་པ་མ་ཟད་ལ་རེད་ད། འདོད་ཡོན་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་གཅིག་ལ་ཡང་ཆགས་པར་མ་མཛད་ལ་རེད། དེ་བར་ཟེར་ཀྱང་མགྲོན་པོའི་ཚུལ་གྱིས་གནས་པར་བྱ་ཟེར་ཏེ་བརྟན་པོ་མེད་ར། དེ་ནས་ད་ལྟ་དིང་རི་བ་ལ་ཕ་དམ་པ་སངས་རྒྱས་ཀྱིས་གདམས་དུས། བཟའ་ཚང་མ་དག་ཚོང་འདུས་མགྲོན་པོ་འདྲ། ངན་ཤོབ་འཐབ་མོ་མ་བྱེད་དིང་རི་བ་ལ་བ། དུ་གནས་སྐབས་ཅིག་ཐོག་ཡོང་རོགས། ད་ལྟ་ང་ཚོའི་རྣམ་ཤེས་དེ་ཤུ་རིང་གི་མགྲོན་དུ་ཆས་ཏེ་འཁོར་བ་ཐོག་མེད་ནས་མཐའ་མེད་པར་ཆས་ཏེ་ད་ལྟ་ང་ཚོ་མི་ཡི་གི་རྣམ་དེ་ནི་ལུས་ཀྱི་མགྲོན་ཁང་ནང་ནས་འཛུལ་འདུག་རེད། ཉི་མ་གཅིག་འདི་ཕར་གཡུགས་ནས་ཤི་ཟེར་བའི་ཐ་སྙད་དེ་བཏགས་ནས་ཡང་མགྲོན་ཁང་གཞན་དག་ནང་འཛུལ་འགྲོ་གི་རེད། དུད་འགྲོའི་ཚུལ་འགྲོ་ཤོག་ར་དེ་ཚོ་བསམ་བློ་བཏང་ལ་ནི་གནས་པར་བྱ་ཞེས་པ་ད་ལྟའི་ཀུན་སློང་རོ། ཞེས་པ་སྟེ། ད་རྣམ་པ་ཀུན་ཏུ་མེད་དུ་མི་རུང་བ་ནི་ཟེར། ད་ཐེག་པ་ཆེན་པོའི་གི་ཆོས་ཤིག་ཡིན་ནས་བཟུང་སྟེ་མེད་དུ་མི་རུང་བ་རེད། དུ་འཁོར་བ་ལ་ཡང་འདི་མེད་དུ་མི་རུང་བ་རེད་འདུག་རོ། མཉམ་དུ་གནས་པར་ཟད་པ་ལ་ཡང་ཐ་ན་བཟའ་ཚང་དང་ཕ་མ་བུ་རྒྱུད་གནས་པར་ཟད་པ་ལ་ཡང་སྡུག་བསྔལ་གྱི་དྲན་རྟོག་ཞིག་མེད་ནི་ད་སྡུག་བསྔལ་སྤྲད་ཡོང་ནི་ད་མི་ཚེ་བཅའ་ཆོག་གི་མི་འདུག་ལེ། དེ་ཟད་མེད་ད་ཡང་ཁྱོ་གའི་སྐྱེ་དམན་གདོང་འདྲ་མི་འདུག་ནི། ད་ལྟ་མེད་ན་ད་དེ་ནས་ཡོང་ཐུབ་གི་མ་རེད། ད་སྡུག་བསྔལ་དྲན་རྟོག་གི་བློ་དེ་མེད་པ་ཡིན་ན་ཡང་དེ་མི་རུང་བ་ཡིན་ཏེ། ད་སྙིང་རྗེ་ཟེར་ཡ་དེ་འདྲ་རེད་ད། འཇུག་པ་རང་འགྲེལ་ལས་ལ་རེད། ད་དང་པོ་དེ་འཇུག་པ་གི་ཐིག་གི་མགོ་མཆོད་བརྗོད་ཀྱི་ཚིག་དེ་འཕེན་ཀྱང་ཤོག་བསམ་སོང་། གོ་བདེ་བོ་ཞིག་མི་འདུག་ད་འཇུག་པ་རང་འགྲེལ་དང་པོ་དེ་ངས་དྲན་སོང་གི་དེ་ནས་འཇུག་འགྲེལ་གྲུ་ཤན་གི་དེ་ཚུར་ཀོ་པི་བྱས་ནས་བཞག་ཤོག་བསམ་སོང་། ཡང་དེ་མང་པོ་ཞིག་ཉོབ་ཏོ་དྲང་མོ་ཞིག་འདུག་དེ་ཡང་རྒྱབ་སོང་། འཇུག་པ་རྩ་ཚིག་བཞག་དགོས་ས་རེད་ཟེར། འཇུག་པ་རྩ་ཚིག་གཅིག་པུ་བཞག་ཡིན། དེ་ཡང་གོ་ཐུབ་པ་འདྲ་བོ་ཞིག་མི་འདུག་ད་འཇུག་པ་གི་ད་ནི་རང་འགྲེལ་དེ་བཞག་བསམ་སོང་། ཡང་དེ་དུས་བློ་ལ་བཟུང་ཡག་ཞིག་རྙེད་གི་མི་འདུག་ཡང་གང་རེད་ན་རེད་བསམ། དེ་ནི་རྩ་འགྲེལ་གཉིས་ཀ་བཞག་ཞིང་རྡོག་རྡོག་ཟེར། རྩ་བ་དེ་བློ་ལ་བཟུང་ཡག་བསམ་མནོ་བཏང་། འགྲེལ་བ་དེ་གི་ཚིག་གོ་ཡག་ལ་བསམ་མནོ་བཏང་། རྡོག་རྡོག་བཞག་ཞིང་། དེ་ངས་འཇུག་པ་རང་འགྲེལ་ལས་ལབ་ར་ཕལ་ཆེར་མཁན་པོ་ཀརྨ་ཚེ་བརྟན་ཟེར་ཡོད་ཅེས་གི་ལབ་སོང་། ཝའི་ཁྱོད་རང་ནོར་འདུག་ཟེར། གང་བྱས་ནས་ལབ་ཡིན། ཁྱོད་འཇུག་པ་རྩ་བ་ལ་འཇུག་པ་རང་འགྲེལ་ལབ་ཤེས་འདུག་ལབ་ཡིན། ཁྱོད་དེ་ནི་འགྲེལ་བ་དེ་མ་བལྟས་མིན་པས་ལབ་ཡིན། ཁོས་ཁ་གྲག་གི་མི་འདུག་ཨ་ཡ་དེ་ཡིན་དུས་སྙིང་རྗེ་ཆེན་པོ་ཡིན་ཏེ། འཇུག་པ་རང་འགྲེལ་ལས། གང་ཟག་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཁྱོད་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨན་པ་ལྟ་བུ་འདོད་གྱུར་པ། དེ་སླད་བདག་གིས་ཐོག་མར་སྙིང་རྗེ་རྟོགས་པར་བགྱི། སྙིང་རྗེ་རྟོགས་དགོས་པའི་རྒྱུ་མཚན་དེ་བཤད་པ་རེད། ད་དེ་ཡིན་དུས་སྙིང་རྗེ་དེ་ཐོག་མཐའ་བར་གསུམ་དེ་ཉིད་ལ་དཔེ་གལ་ཆེན་པོ་ཡིན་ཞེས་ལོ་ཐོག་ལ་དཔེ་བླངས་ནས་བཤད་ཞུ། མི་ཚེ་ལ་བཤད་བསྡད་ཡ་དེ་རེད། ད་དེ་སོང་ནས། དེ་ནས་ག་ཚད་ད་དུང་འདི་ཚིག་ཁ་ཤས་ཡར་འདེན་དགོས་ནས་འཇུག་འགྲེལ་གྲུ་ཤན་ནང་ལོགས་ལ་ཚིག་ཁ་ཤས་ཡར་འདེན་ཞིག་ད་ཁོ། ཞེས་གསལ་བ་སྨོས་སོ། དཔེ་བླངས་རེད། ཇི་ལྟར་ད་ཡང་འགྲེལ་དགོས་རོགས། ཚིག་ཅི་མ་གཅིག་གི་ཚིག་གཅིག་ག་སྐྱོར་མི་འདུག་ཁོང་གི། མ་དེ་ནི་ཚང་མ་འགྲེལ་བཞིན་འདུག་དེ་ནི་ངས་མ་འདོན་འགྲོ་གི་ཡོད། ཇི་ལྟར་སོ་སོར་གྱི་འབྲུ་ལ། སོ་སོར་གྱི་ད་ང་ཚིག་གི་ས་བོན་ག་རེ་འབྲས་ཡིན་ན་འདྲ། འབྲས་ལྗོངས་ལུང་པ་འདི་སོགས་ནི་འབྲས་རེད་འདུག་རྒྱ་གར་དང་བལ་ཡུལ་ཚང་མ་རེད་འདུག་ར། བོད་ནི་ཡང་ནས་རེད་ནས། ནས་འདི་ནི་འབྲུ་ལབ་གི་འདུག་འབྲུ་ཟེར་དུས་སྤྱི་མིང་རེད་འདུག་འབྲས་ནས་གྲོ་ཁྲེ་གཏེར་ཟེར་དུས་ཟེར་མ་ཟེར་སྒྲ་གི་མིང་རེད། དེ་འདྲའི་ཟེར་ཏེ་ད་འདི་ན་འདི་སོ་སོར་གྱི་འབྲུ་ལ་ཟེར། ད་འབྲས་ལ་སོགས་པ་ལ་ར་ཕུན་སུམ་ཚོགས་པ་ལ་ཐོག་མ་དང་བར་དང་ཐོག་མར་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མ་གལ་ཆེ་བ་རེད་རྣམས་སོ། ཐོག་མར་གལ་ཆེ་བ་དེ་ས་བོན་རེད། བར་དུ་གལ་ཆེ་བ་དེ་ཆུ་རེད། ཐ་མར་ལོངས་སྤྱོད་ཡ་དེ་སྨན་པ་རེད། འབྲས་བུ་མ་སྨིན་ནི་ཟ་ཉན་གི་མི་འདུག་ག་དོ་རྒྱ་གར་དུ་ཅིག་ང་ཚོ་ལ་བརྙས་བཅོས་བྱས་ནས་དཀར་ཆ་རེད་ལབ། གསར་འབྱོར་དུ་སོང་མ་སྨིན་པའི་དཀར་ཆ་རེད་ལབ། འབྲས་མ་སྨིན་མི་ན་ཡིན། དེ་ལ་རོགས་ད་ཐེངས་དུ་སྨན་པ་ཟེར་ད་ཚོ་ཟ་རུང་བ་ཆགས་པ་དེ་ལས་སྨན་པ་རྣམས་གཙོ་བོ་ཉིད་དུ་གྱུར་པས་ཟེར། དེ་གཙོ་བོ་ཉིད་གྱུར་པས་ན་དེ་ཉེ་བར་མཁོ་བ་ཡིན་པ་ཞེས་པ་དེ་བཞིན་དུ་དཔེ་བླངས། དེ་བཞིན་དུ་ཐེག་པ་ཆེན་པོ་སངས་རྒྱས་ཀྱི་ཆོས་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཟེར་བ་ལ་ཡང་གལ་ཆེ་བ་དེ་དག་སྙིང་རྗེ་རེད། སྙིང་རྗེ་ཁོ་ན་དུས་གསུམ་ཆར་དུ་ཡང་རྒྱལ་བའི་ལོ་ཏོག་ལོ་ཏོག་དེ་སངས་རྒྱས་ཀྱི་དེ་ལ་དཔེ་བླངས་ད་ལས་རྒྱལ་བའི་ལོ་ཏོག་ཕུན་སུམ་ཚོགས་པ་ལ་ཉེ་བར་མཁོ་བ་ཉིད་དུ་སྟོན་པ་ཡིན་ནོ། མདོར་བསྟན་ཟེར། ད་རེ་རེ་བཞིན་དུ་འགྲེལ་ཡོད་རེད། འདི་ལྟར་སྙིང་རྗེ་སྐྱེས་ནས་ཟེར། ད་སྙིང་རྗེ་སྐྱེས་ཀྱི་གང་ཟག་དེ་ནི། དེ་ནས་གཞན་གྱི་སྡུག་བསྔལ་གྱིས་སྡུག་བསྔལ་བ་ཉིད་དུ་གཞན་ལ་སྡུག་བསྔལ་རེད་དུས་རང་མ་སྐྱིད་པ་ཆགས་ནས། གང་མ་སྐྱིད་པ་ག་འདྲ་ཆགས་ཡོང་ཟེར་དུས་ཕ་ག་ལ་སྤུ་གུ་འདྲ་བོ་ཞིག་མེད་ཚེ་གི་ཡོད་ནས་ཚུར་ཁ་ནས་ང་རང་མ་སྐྱིད་པ་ཆགས་དགོས་ད་ལེ། དེ་ནས་མང་པོ་འགྲོ་དུས་དྲག་གི་འདུག་མ་གཏོགས་སྨན་ཁང་ནང་འགྲོ་ནས་སྨན་པ་ནད་པ་ཉམ་ཐག་ཅན་དེ་ཚོ་སྤྱིར་ནད་པ་ཡང་སྒོས་སུ་ཉམ་ཐག་དེ་ཚོ་མཐོང་དུས་སེམས་པ་མ་སྐྱིད་པ་ཆགས་འོང་ད་ལེ། དེ་དེ་ཚོ་ལ་རེད་དེ། གཞན་གྱི་སྡུག་བསྔལ་བ་ཉིད་ཀྱིས་ཟེར། གཞན་གྱི་སྡུག་བསྔལ་དེ་གིས་ང་རང་སྡུག་བསྔལ་ཆགས་གི་སྡུག་བསྔལ་བ་ཉིད་ཀྱིས། སེམས་ཅན་སྡུག་བསྔལ་བར་གྱུར་པ་མ་ལུས་པ་དེ་གིས་སྡུག་བསྔལ་བ་ཉིད་ཀྱིས། རང་ཉིད་སྡུག་བསྔལ་བ་ཉིད་ཀྱིས་སེམས་ཅན་སྡུག་བསྔལ་བར་གྱུར་པ་མ་ལུས་པ་ཡོངས་སུ་བསྐྱབ་པར་བྱ་བའི་ཕྱིར་དུ། གདོན་མི་ཟ་གཞན་དག་སྡུག་བསྔལ་ལས་བསྐྱབ་པར་བྱ་བའི་ཕྱིར་དུ་ཟེར་རེད་ད། དེ་དུས་དེ་ནས་ག་ཟེར་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་གི་ར། འདི་གི་གསུམ་ནི་བྱང་ཆུབ་སེམས་ཟེར་ཡ་དེ་དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་མ་རེད་ད། ཀུན་རྫོབ་བྱང་ཆུབ་སེམས་དེ། དེ་རེད། གདོན་མི་ཟ་བ་ཐེ་ཚོམ་མེད་པར་བདག་གིས་འཇིག་རྟེན་མཐའ་དག་ཟེར་ཡོངས་རྫོགས་ད་ཁྱོན་ནས་ཕན་ཐོགས་མེད་རེད། དེ་རེད། ང་ཚོས་སྦྱིན་པ་གཏོང་བའི་གནས་སྐབས་སུ་ལ་སྦྱིན་པ་ལ་དེ་ནས་མི་འཇིགས་སྐྱབས་ཀྱི་སྦྱིན་པ་ཟང་ཟིང་ནོར་གྱི་སྦྱིན་པ་དང་པོ་དེ་རེད་བ། དཔེ་ཤག་འདྲ་ཅིག་དང་སྤྲད་ཡ་དེ། མི་འཇིགས་སྐྱབས་ཀྱི་སྦྱིན་པ་ཟེར་ཡ་དེ་སྲོག་བླུ་ཟེར་འཇིགས་སྐྲག་ལས་སྐྱོབ་ཡ་དེ་རེད་བ། དམ་པ་ཆོས་ཀྱི་སྦྱིན་པ་ཟེར་ཡ་དེ་ཆོས་སྤྲད་ཡ་དེ་རེད། འོ་དེ་རྣམ་པ་གསུམ་གྱི་ནང་ལོགས་གཉིས་དེ་དེ་ནི་ཐབས་ཆག་རེད་ལབ་འདུག་བ། ཆོས་ཀྱི་སྦྱིན་པ་དེ་གལ་ཆེ་ཤོས་རེད། གཞན་དག་གང་མིན་ན་ཡང་བག་ཆགས་ཙམ་བཞག་སོང་བ་ཡིན་ནའི་རྗེས་སུ་འཁོར་བ་མཐའ་ཅན་ཟེར་གི་རེད་ལབ་འདུག་བ། ང་ཚོས་པེ་ཤག་སྤྲད་ན་མཚམས་མཚམས་ནི་ཡག་ཡག་ག་ཟེར། མཚམས་མཚམས་ནི་མར་སྡུག་ག་ཟེར། ཟ་ཡག་སྡུག་ཤོས་དཀོར་རོ། སྐར་མ་པ་ང་ཚོས་དཀོར་སྤྲད་ཤོག་ར། དེ་ནི་དོ་གཉེར་བ་ནང་ནི་མ་གཏོགས་ཡག་གི་ཉེན་ཁ་དྲག་པོ་ཡོད་རེད། དེ་འདི་དེ་ནི་སྡུག་བསྔལ་མཐའ་དག་ལས་བཟློག་སྟེ་ཟེར་ད་དེ། དེ་ཡིན་དུས་དེ་ནི་ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཟེར་དགོས་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པར་ཟེར་ཡ་ལ་བྱང་ཆུབ་སེམས་དགོས་ར། མཐའ་དག་ལས་བཟློག་སྟེ་ཟེར། སྡུག་བསྔལ་ཡོངས་རྫོགས་ལས། མཐའ་དག་ཟེར་དུས་ཡོངས་རྫོགས་རེད། ལུས་སེམས་ཀྱི་སྡུག་བསྔལ་ཡོངས་རྫོགས་རེད། འཁོར་བའི་གནས་རིས་ཡོངས་རྫོགས་ཀྱི་སྡུག་བསྔལ་ལས་བཟློག་སྟེ། བཟློག་ཟེར་དུས་བླང་བ་རེད་དེ། སངས་རྒྱས་ཉིད་ལ་ངེས་པར་སྦྱར་བར་བྱའོ། སངས་རྒྱས་ཉིད་ཀྱི་གོ་འཕང་བཀོད་པར་བྱ་བ། ད་བྱང་ཆུབ་ཀྱི་སེམས་ད་མ་གི་མཚན་ཉིད་འོག་ཏུ་བཤད་ཡོང་ར། ཁོ་ལ་གཉིས་ཚང་དགོས་ར། སྙིང་རྗེ་སེམས་ཅན་ལ་དམིགས་པ། ཤེས་རབ་ཀྱི་རྫོགས་བྱང་ལ་དམིགས་པ་ཟེར་གཉིས་དགོས་ར། ཀུན་རྫོབ་བྱང་ཆུབ་སེམས་དེ་དེ་རེད། སངས་རྒྱས་ཉིད་ལ་ངེས་པར་སྦྱར་བར་བྱའོ། སེམས་བསྐྱེད་པར་ཟད་དོ། ད་དང་པོ་དེ་སྙིང་རྗེ་བཤད་སོང་ང་། གཉིས་པ་དེ་བྱང་ཆུབ་ཀྱི་སེམས་དེ་བཤད་སོང་ང་། ད་གསུམ་པ་དེ་སྟོང་ཉིད་རྟོགས་པའི་བློ་གཉིས་སུ་མེད་པའི་ཡེ་ཤེས་དེ་བཤད་ཡོད་རེད། ག་གཉིས་སུ་མེད་པའི་བློ་དེ་མེད་པ་གི་མ་ཆགས། དེ་ནས་མེད་ན་དེ་ནས་ད་འཁོར་བ་དེ་ནས་ལས་དེ་ནས་ཐར་ཡག་ཟེར་གི་མ་རེད་བ། དེ་ནས་དཔེར་ན་བདག་མེད་རྟོགས་པའི་བློ་དགོས་རེད་མ་གཏོགས། བདག་མེད་རྟོགས་པ་གང་ཟག་གི་བདག་མེད་རྟོགས་པ་ཙམ་མེད་པའི་དབང་དུ་བསམ་བློ་བཏང་ན་ཉན་ཐོས་རང་སངས་རྒྱས་དེ་ཚོ་འཁོར་བ་ལས་ཐར་ཅན་ཟེར་གི་མ་རེད་བ། ཐར་གི་མ་རེད་བ་དེ་དེའོ། དེ་ཡིན་དུས་དམ་བཅའ་བ་འདི་ཡང་ནི་ཟེར། དམ་བཅའ་བ་འདི་འཇིག་རྟེན་མཐའ་དག་སྡུག་བསྔལ་ལས་བཟློག་སྟེ་སངས་རྒྱས་ཀྱི་གོ་འཕང་ལ་བཀོད་པར་ཟད་པའི་གི་དམ་བཅའ་བ་འདི་ག་རེ་གིས་སྒྲུབ་དགོས་ཟེར། གཉིས་སུ་མེད་པའི་ཡེ་ཤེས་སྤངས་པས་སྒྲུབ་པར་མི་ནུས་པས་ཟེར། གཉིས་མེད་ཡེ་ཤེས་དགོས་རེད་མ་གཏོགས་གཉིས་མེད་ཡེ་ཤེས་མེད་ན་ཟེར་ཐུབ་ཀྱི་མ་རེད། མི་ནུས་པས་ན་གཉིས་སུ་མེད་པའི་ཡེ་ཤེས་ལ་ངེས་པ་ཁོ་ནར་ཟེར། 100%་སྟོང་ཉིད་བསྒོམ་པ་ལ་འཇུག་གི་རེད་ཟེར་འཇོག་དགོས། དེའི་ཕྱིར་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ས་བོན་ནི་སྙིང་རྗེ་ཉིད་ཡིན་ནོ། ཇི་སྐད་དུ་རིན་ཆེན་ཕྲེང་བ་ལས། རིན་པོ་ཆེ་ཕྲེང་བ་ལས། ད་དེ་འཇུག་པ་རང་འགྲེལ་ན་ལུང་དྲངས་པ་དེ་རེད། ཐེག་པ་ཆེན་པོ་གང་ཞིག་ལས་ཟེར། ཐེག་པ་ཆེན་པོའི་ཆོས་ལུགས་ཀྱི་ནང་ལོགས་ནས་སྙིང་རྗེ་སྔོན་དུ་བཏང་ནས་ཟེར། ད་སྙིང་རྗེ་རྩ་བ་ལ་བཞག་ར། དཔེ་མེད་གལ་ཆེན་པོ་ཡིན་བཞིན་འདུག་ང་ཚོའི་སྐྱོ་ཤས་དང་ངེས་འབྱུང་དེ་གལ་ཆེན་པོ་རེད་བ། ང་ཚོའི་ལོ་རྒྱུས་བཤད་ཡ་ཡོད་རེད། དེ་ནས་རྫ་དཔལ་སྤྲུལ་ཟེར་ཡ་དེ་དཔེ་བླ་མ་ཆོས་པ་དྲང་མོ་ཞིག་ཟབ་དང་བླ་མ་དྲང་མོ་ཞིག་ཡོང་དུས་ཁོང་དང་པོ་སྤྲུལ་སྐུ་རེད། སྤྲུལ་སྐུ་ཡིན་དུས་དགོན་པ་གི་སྐོར་གཡོག་ལ་འགའ་བཏང་ཁོ་ཉོ་ཏག་ཆོས་ཡོངས་རྫོགས་ཕར་གཡོག་ནས་འཇོག་སོང་། སྡོང་པོ་ཞིག་ལ་འགྲོ་རྒྱུ་རི་མགོ་ཞིག་ལ་སླེབས་དུས་དེ་ནས་རྟ་དེ་ཕར་བཏང་གསེར་ཁ་བའི་ནང་སེང་མགོ་ཆེ་གི་དེ་ཕར་གཡོག་ཅིག་སེ་བྲོས་སོང་སྟེ། གྲྭ་པ་དེ་ཚོས་མ་ཟིན་རེད་ཟེར་ཅིག་བཤད་ཡ་ཡོད་རེད། དེ་ནས་རྗེས་མ་དེ་ཟབ་དང་དྲང་མོ་པ་ཆགས་ར། དེ་ལ་དེ་ནས་ང་ལབ་རེད། སྨྱོ་ཤུལ་ལུང་རྟོགས་ཟེར་བ་ཞིག་ཞབས་སེ་ཞིག་ཡོད་རེད་ལབ་རེད། དེ་བདེན་པ་མེད་འགྲོ། ཁྱེད་དེ་ཁོང་རང་རྐང་པ་ན་ད་མ་མཐོང་མ་སོང་། དེ་ནས་ཡོད་ཡིན་ས་རེད། དེ་ནས་སྨྱོ་ཤུལ་ལུང་རྟོགས་མེད་ན་ཨ་བུ་ཧྲ་པོ་གྱུར་སོང་ཟེར། གང་ཡིན་ཟེར་ན་ཨ་བུ་ཟེར་དུས་ཁོ་རང་ལབ་འདུག་གི་རེད། ཨ་དཔལ་སྤྲུལ་དེ་ནས་ཁོ་མ་རེད་ད། ཨ་བུ་རབས་ཆད་གྱུར་སོང་ཟེར། དེ་ནས་སློབ་མ་ཁྱོན་ནས་མེད་པ་ཆགས་འགྲོ་ས་རེད་ལབ་རེད་ཟེར་ཅིག་ཟེར་བཤད་བསྡད་ཡ་ཡོད་རེད། དེ་ཁོ་རང་གཉིས་མཉམ་དུ་བསྡད་བསྡད་པ་རེད། མཉམ་དུ་བསྡད་བསྡད་པའི་གནས་སྐབས་སུ་ལ་ཉི་མ་གཅིག་ལབ་རེད་ཟེར། དེ་ནས་ཁྱོད་རང་ཨ་མ་དྲན་གྱི་འདུག་གས་ལབ་རེད་ཟེར། དེ་ནས་དཔལ་སྤྲུལ་གྱིས་ཁོ་རང་སློབ་མ་དེ་གཉིས་ལ། ཁོས་དྲན་གྱི་མི་འདུག་ལབ་རེད་ཟེར། ད་གང་ཡིན་ཟེར་དུས་དེ་ནས་ང་ཚོ་འོག་ནས་བཤད་རན་ཡིན་འདུག་རོ། དེ་འཁོར་བ་ལ་སྤང་དགོས་ར། ད་སུ་སྣོད་ཀྱི་དེ་དང་སུ་ན་སྣོད་བཅུད་ཚང་མ་སྤང་དགོས་ར། དེ་དྲན་ཡིན་ཟེར་ར། དེ་ནས་དངོས་གནས་དྲན་གྱི་མི་འདུག་ལབ་རེད་ཟེར། དེ་དྲན་མིན་ཟེར། དངོས་གནས་ལབ་རེད་ཟེར། དངོས་གནས་དྲན་གྱི་མི་འདུག་ལབ་རེད་ཟེར། དཔལ་སྤྲུལ་གྱིས་ད་པ་ཁྱོན་ནས་འཇོན་མི་འདུག་ཟེར། བྱང་ཆུབ་སེམས་ཀྱི་རྩ་བ་སྐམ་ཤག་ལབ་རེད་ཟེར། ཐེག་པ་ཆེན་པོའི་རྩ་བ་སྐམ་འདུག་ལབ་རེད་ཟེར། ཐེག་པ་ཆེན་པོའི་རྩ་བ་སྐམ་ཤག་ལབ་རེད་ཟེར། ད་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར། ད་ཁྱོད་ཕ་མ་ཨ་མ་དེ་ད་སྙིང་རྗེ་སྒོམ་དགོས་རེད་ཟེར། ད་ཨ་མ་སྙིང་རྗེ་སྒོམ་དང་ཁྲིད་རེད་ཟེར། ད་དེ་སྒོམ། ད་ཁོ་ཡག་པོ་ཉན་གྱི་ར། དེ་དཔལ་སྤྲུལ་ཁོ་ཡག་པོ་ཁྲིད་ཡ་ཁྲིད་གི་ར། ཁྲིད་ཉན་གོ་ཉི་མ་ཁ་ཤས་རེད་ཟེར། ད་ཁོ་ཨ་མ་དྲན་ནས་ཁྱོན་ནས་བསྡད་ཐུབ་གི་མི་འདུག་ལབ་རེད་ཟེར། ཨ་མ་ཡག་པོ་བཀའ་དྲིན་ཅན་ཡིན་པ་ཧ་གོ་ནས་དྲན་ཡིན་ཟེར་ར། དེ་ནས་དཔལ་སྤྲུལ་གྱིས་ལབ་རེད་ཟེར། ཨ་དཔེ་ཡག་པོ་ཆགས་ཤག་ད་ལྟ་ཡག་པོ་རེད་ཤག་འགྲིག་གི་འདུག་དེ་ནས་ཁྱོད་རང་དེ་ནས་ཨ་མ་ལ་གཅིག་ལྟོགས་ལ་འགྲོ་ཤོག་དེ་ནས་ལམ་ཁ་ནས་ག་ཚོད་ཐུབ་ཐུབ་ཏུ་འཁོར་སོང་ནས་ཨ་མ་ལ་སྤྲད་ནས་དེ་ནས་ཡུན་རིང་པོ་མ་འདུག་ཚུར་ལོག་ཤོག་ལབ་རེད་ཟེར། དེ་ཁོ་སོང་ལམ་ཁ་ནས་པེ་ཤག་རེ་ཅི་ར་ཐུབ་པ། ད་སེམས་པེ་ཤག་དང་དེ་ཁོ་ཅག་འོ་མ་རེད། ད་ཁ་ལག་རེ་ཅི་ར་ཐུབ་ཡ་ད་ཨ་མ་སྤྲད་ཉི་མ་ཁ་ཤས་བསྡད་ཚུར་ལོག་དེ་ནས་བལྟས་ཚུལ་རེད་ཟེར། གང་རེད་ལབ་དུས་གནས་སྐབས་སུ་ལ་ནམ་མཁའ་དང་མཉམ་པའི་སེམས་ད་ཐེག་པ་ཆེན་པོ་ཟེར་ཡ་དེ་བྱང་ཆུབ་སེམས་རེད། བྱང་ཆུབ་སེམས་རེད། བྱང་ཆུབ་ཀྱི་སེམས་དེ་སྙིང་རྗེ་ལས་སྐྱེ་གི་རེད། སྙིང་རྗེ་སྒོམ་ཡག་གི་རྩ་བ་དེ་ཨ་མ་རེད་འདུག་ཨ་མ་ལ་སྡུག་བསྔལ་བྲལ་འདོད་ཀྱི་བློ་མེད་པའི་མི་དེ་ལ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་སྡུག་བསྔལ་བྲལ་འདོད་བློ་དེ་མི་སྲིད་པ་རེད་འདུག་ཁོ་རང་གང་ཡིན་ཟེར་ན་དེ་ཚོ་སྒོམ་པར་བྱེད་པ་ལ་དྲིན་དྲན་པའི་སྒོ་ནས་སྒོམ་དགོས་རེད། དེ་གི་རྩ་བ་དེ་ཆགས་སྡོད་ཀྱི་འདུག་སྙིང་རྗེ་དེ་དཔེ་གལ་ཆེན་པོ་རེད་ལབ་ཟེར། དེ་ས་བོན་ཁོ་ར་ཡོངས་རྫོགས་གང་ཡིན་ཟེར་ན་ཐེག་པ་ཆེན་པོ་ཡིན་མིན་དེ་སེམས་བསྐྱེད་ཡིན་མིན་རེད་བ། ཐེག་པ་ཆེན་པོ་ཡིན་མིན་དེ་རེད་བ། སྦྱིན་པ་བཏང་བའི་གནས་སྐབས་སུ་ལ་སྦྱིན་པ་ཁོ་ཚོས་བཏང་གི་རེད། ཚུལ་ཁྲིམས་ཁོ་ཚོས་སྲུང་གི་རེད། ཐེག་པ་ཆེན་པོའི་ཚུལ་ཁྲིམས་ཡིན་མིན་དེ་སེམས་བསྐྱེད་ཡོད་མིན་རེད་བ། སེམས་བསྐྱེད་ཡོད་དང་མེད་དེ་ས་བོན་ད་ནི་སྙིང་རྗེ་ལ་རག་ལས་འདུག་བ། འདི་ན་དེ་ལ་ད་ལས་ས་བོན་ནི་སྙིང་རྗེ་ཉིད་ཡིན་ནོ་ཟེར། འོ་དེ་བྱས་ཏེ་དེ་ནི་སྙིང་རྗེ་ཀུན་བཏང་ཟེར་ཏེ་ལས་ཀ་ག་རེ་ལས་ན་ལས་ཀ་ར་སྙིང་རྗེ་ཀུན་བཏང་སྤྱོད་པ་ཀུན་ཟེར་ཏེ་འདི་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ཡོངས་རྫོགས་སྙིང་རྗེ་ཀུན་ནས་བསླངས་ཟེར་རེད། བདག་ལས་གཞན་གཅེས་ཀྱི་བློ་གོམས་ནས་བཟོས་རེད། དེ་ཡིན་དུས་སྤྱོད་པ་ཀུན། དེ་ནས་དེའི་སྟེང་དུ་ནི་ཡེ་ཤེས་དྲི་མ་མེད་ཞེས་པ། སྙིང་རྗེ་བཤད། སྤྱོད་པ་ཀུན་བཤད་དེ་ཡ་དེ་བྱང་ཆུབ་ཀྱི་སེམས་དེ་ཚོ་བཤད་ད་ལེ། དེ་དྲི་མ་མེད་པ། ཡེ་ཤེས་དྲི་མ་མེད་པ་ཟེར་དེ་ཡ་དེ་སྟོང་ཉིད་དེ་བཤད་རེད་ཞེས་པ། དེ་སེམས་ཡོད་སུ་ཞིག་དེ་ལ་སྨོད། རྒྱུ་ཕུན་ཚོགས་དེ་འདྲ་བོ་ཞིག་ཡོད་དུས་དེ་ལ་སུ་ཞིག་གིས་སྨོད་ནས་ཐེག་པ་ཆུང་ངུ་ནས་སྨོད་ཡ་དེ་འགྲིག་གི་མ་རེད་ལབ། དེ་ཟེར་སྨོད་ཅི་སོགས་སོ། ད་འདི་ཚོ་ཚང་མ་འཇུག་འགྲེལ་མ་རེད། འཇུག་པ་རང་འགྲེལ་རོ། བྱང་ཆུབ་ཀྱི་སེམས་བསྐྱེད་དུ་ཟིན་ཀྱང་ཟེར། ད་དང་པོ་ས་བོན་ཟེར། དེ་ནས་གཉིས་པ་དེ་ཚོ་བསྐྱེད་དུ་ཟིན་ཀྱང་། གལ་ཏེ་དུས་ཕྱིས་ཡང་སྙིང་རྗེ་ཡང་ནས་ཡང་དུ་མེད་ན། སྙིང་རྗེ་མེད་ན་ལྡོག་འགྲོ་གི་རེད་ལབ་འདུག་ག། དེ་ནས་ཤཱ་རིའི་བུས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བསྐལ་པ་མང་པོ་གཅིག་ལ་འཇོག་རོ། དེ་ནས་བདུད་ཀྱི་བར་ཆད་བཟོས་ནས་ལག་པ་གཡས་པ་སྤྲད། ལག་པ་སྤྲད་རོགས་གྱིས་ལབ་རེད། སྦྱིན་པ་དང་ཟེར། ལག་པ་གཡས་པ་སྤྲད། བཅད་ནས་སྤྲད་དུས་ནས་གཡོན་པས་སྤྲད་ཟེར། ཁྱོད་ལག་པ་གཡོན་པ་གིས་སྤྲད་ནས་ང་ལ་བརྙས་བཅོས་བཟོས་སོང་ཟེར་རྙོག་དྲ་བཤད་དུས། ད་སེམས་ཅན་གྱི་དོན་ཡོང་ས་མ་རེད་བསམ་ནས། དེ་ནས་ཤཱ་རིའི་བུས་བྱང་ཆུབ་སེམས་བློས་བཏང་ནས་དེ་ནས་ཉན་རང་གོ་འཕང་ཐོབ་སོང་རེད་ཟེར་བཤད་བསྡད་ཡ་ཞིག་ཡོད་རེད་དེ། སྤྱོད་འཇུག་ནང་ནས་བཤད་འདུག་གོ། དེ་རྒྱལ་པོ་སེར་སྣ་ནས་ཅིག་ཟེར་བ་ནས་ག་ས་ལ་ཟེར་རེད་ཟེར་བཤད་འདུག་གོ། དེ་འདྲ་ཆགས་འགྲོ་རེད་ལབ་འདུག་རེད། བྱང་ཆུབ་སེམས་བསྐྱེད་དུ་ཟིན་ཀྱང་། གལ་ཏེ་དུས་ཕྱིས་སྙིང་རྗེའི་ཆུ་ཡང་དང་ཡང་དུ་ཟེར། སྙིང་རྗེའི་ཆུ་ཟེར་ཡ་དེ་མེ་ཏོག་ནང་ཆུ་བླུགས་བསྡད་འདུག། ང་ཚོས་ག་དུས་ཡིན་ན་ཆུ་ཡང་ནས་ཡང་དུ་བླུགས་འདུག། ཐེངས་གཅིག་གོ་ཆོད་གི་མི་འདུག། ས་བོན་གཅིག་པུ་གོ་ཆོད་མི་འདུག། དེ་ལབ་རེད། ཆུ་ཡང་ནས་ཡང་དུ་བཅུས་པར་མ་གྱུར་ན་ཟེར། ཆུ་ཡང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 ་བླུགས་འདུག་གོ། ད་ཡང་བཅུས་པར་མ་གྱུར། འབྲས་བུ་ཚོགས་ཡངས་པ་མ་བསགས་པ་འདི་ཟེར། འབྲས་བུ་དེ་སྙིང་རྗེ་དེ་ཟེར་དགོས་རེད། ཚོགས་ཡངས་པ་ཟེར་དུས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཟེར་བ་ལ་རྒྱུ་ལ་མཐའ་ཡས་པ་བསགས་པའི་རྒྱུ་མཚན་ལ་བརྟེན་ནས་འབྲས་བུ་གི་འཕྲིན་ལས་དེ་ཡང་མཐའ་ཡས་པ་ཆགས་ཀྱི་རེད་ལབ་འདུག་བ། འོ་དེ་ཡིན་དུས་འབྲས་བུ་ཚོགས་ཡངས་པ་མ་བསགས་པ་འདི་ངེས་པར་ཉན་ཐོས་དང་རང་སངས་རྒྱས་ཀྱིས་ཡོངས་སུ་མྱ་ངན་ལས་འདས་པར་འགྱུར། ད་འདའ་གི་རེད་ཟེར། འདས་པས་མྱ་ངན་ལས་འདའ་བར་འགྱུར་རོ། ལམ་དེ་ཉིད་ཀྱིས་ཉན་རང་གི་ལམ་གྱིས་འབྲས་བུ་དེ་ནི་ཉན་རང་གི་ལམ་དུ་མྱ་ངན་འདའ་བར་འགྱུར་འགྲོ་གི་རེད་ཟེར། མྱ་ངན་ལས་འདའ་བར་འགྱུར་རོ། འབྲས་བུ་མཐའ་ཡས་པའི་གནས་སྐབས་ཐོབ་ཏུ་ཟིན་ཀྱང་ག་ཚོད་ཐོབ་ཟེར། ག་དང་དང་སྙིང་རྗེ་ཆེན་པོ་གང་ཡིན་ཟེར་ན། ད་སྙིང་རྗེ་དང་སྟོང་དང་སྙིང་རྗེ་ཟུང་དུ་འཇུག་པ་དེ་དགོས་ཀྱི་ཡོད་ར། དེ་འདྲ་འབྲས་བུ་མཐའ་ཡས་པའི་གནས་སྐབས་ཐོབ་ཏུ་ཟིན་ཀྱང་གལ་ཏེ་དུས་ཕྱིས་སྙིང་རྗེ་ཡོངས་སུ་སྨིན་པ་དང་བྲལ་བར་གྱུར་ན་ནི་ཟེར། ད་དེ་འབྲས་བུ་སྨིན་པ་ལྟ་བུ་དེ་འདྲ་ན་ནི། འདི་དེ་ནས་སངས་རྒྱས་དེ་གི་འཁོར་བ་ཐ་ནས་མཐའ་མེད་བར་དུ་ལ་སེམས་ཅན་ཡོངས་རྫོགས་ཀྱི་དོན་འཕྲིན་ལས་འཇུག་གི་ར། དེའི་འཕྲིན་ལས་རྒྱུན་བཅད་པ་ཆགས་འགྲོ་གི་རེད། ང་ཚོས་དེ་རིང་ཤེར་ཕྱིན་གྱི་ནང་ལོགས་ན་ཆད་པ་མྱང་འདས་ཟེར་བཤད་ལ་གོ། དེ་བྲལ་བར་གྱུར་ན་ནི་འདི་དུས་རིང་པོར་ཉེ་བར་ལོངས་སྤྱོད་པར་མི་འགྱུར་ལ། འཕགས་པའི་འབྲས་བུ་ཚོགས་ཆེན་པོ་རིམ་པ་གཅིག་ནས་གཅིག་ཏུ་བརྒྱུད་དེ་ཟེར། དེ་ནས་ཆོས་ཀྱི་འཁོར་ལོ་བསྐོར། ཆོས་ཀྱི་འཁོར་ལོ་བསྐོར་ནས་རིམ་པ་བཞིན་དུ་རྒྱལ་བ་གདུང་མི་འཆད་པ་ཟེར་གི་ར། དེ་དུས་འཕགས་པའི་འབྲས་བུ་ཚོགས་ཆེན་པོ་རིམ་པ་གཅིག་ནས་གཅིག་ཏུ་བརྒྱུད་པ་ན་བར་མ་ཆད་པར་ཡུན་རིང་པོ་མངོན་པར་འཕོ་བར་ཡང་མི་འགྱུར་བ་ཆགས་ཀྱི་ཡོད་རེད་ཟེར། དེ་ལ་ཞེས་གསུངས་པ་ཟེར་རོ་ལབ་རེད་ད། དེ་རེད། ད་ལྟ་ཡ་ག་དེ་ནི་གྲངས་གསུམ་པ་འདི་ནི། རྣམ་པ་ཀུན་ཏུ་མེད་དུ་མི་རུང་བ་ནི་སྙིང་རྗེ་ཆེན་པོ་ཡིན་ཏེ་ཞེས་དམ་བཅས་གསུངས་པ། དེའི་རྗེས་དེ་ནི་འཇུག་པ་རང་འགྲེལ་ལས་ཞེས་གསུངས་པ་ཟེར་རོ་ལབ་འདུག། འོ་དེའི་བར་དག་ཏུ་འཇུག་པ་རང་འགྲེལ་ཚོ་དྲངས་ཤག། ངས་དེ་ན་ཧ་ལམ་ཞིག་བཤད་ནས་བཞག་བཞག་ཡིན། ད་དུང་དེ་ལ་རྒྱས་ཙམ་ཞིག་དགོས་ན་དེ་ནི་འཇུག་འགྲེལ་སྒྲུབ་བྱེད་ནང་ལོགས་དེ་ཚོ་ལ་ཡོད་རེད། དེ་ཅི། ད་སྙིང་རྗེ་གི་དབྱེ་བ་བཤད་རོགས། སྙིང་རྗེ་གི་རྣམ་པ་ནི་འཛིན་སྟངས་ནི་ལ་རེད། ད་ངས་འདི་གི་སྙིང་རྗེ་གི་རྣམ་པ་དེ་ག་ནས་ཁུར་ཡོང་བ་ཡིན་ཟེར་དུས། དཔའ་བོ་གཙུག་ལག་ཕྲེང་བའི་སྤྱོད་འཇུག་འགྲེལ་བ་ནང་ནས་ཁུར་ནས་སླེབས་ཡོང་ཡིན། དེ་ལྟས་ཚིག་འདྲ་གི་མ་རེད། དེ་རྗེས་དེ་འདི་སྤྱོད་འཇུག་གི་དེ་འགྲེལ་ཆེན་དེ་ནང་མ་གཏོགས་གཞན་དག་གཅིག་ལ་མཐོང་ཡག་མི་འདུག་འདུག་ཞེས། འདི་ཁྱད་མཚར་དྲང་མོ་ཞིག་རེད། དེ་ཡོད། ད་དེ་ཁོ་རང་དགོས་ཆེད་དེ་ང་ལ་ད་ཉམས་མྱོང་གང་མེད་དེ་རྒྱལ་ཚབ་རིན་པོ་ཆེ་གསུངས་བསྡད་འདུག། དངོས་གནས་ད་ལྟ་འདི་གི་དེ་ད་ལྟ་འདི་ནི་གོ་རིམ་གཉིས་ཐམ་པ་བཤད་ཆོག་རེད། གོ་རིམ་གཉིས་ཀྱི་སྙིང་རྗེ་སྐྱེ་གི་རེད་ཟེར་དེ་མངོན་སུམ་རེད་འདུག་གསུངས་འདུག། དང་པོ་རྟོག་མེད་ཀྱི་བློ་ཞིག་སྐྱེ། དེ་ནས་སྡུག་བསྔལ་བྲལ་འདོད་ཀྱི་བློ་དེ་སྐྱེ་གི་རེད་ཟེར་ནས་བཤད་ཡོད་རེད། དེ་མངོན་སུམ་རེད་འདུག་གསུངས་འདུག། ང་ལ་སྙིང་རྗེ་སྐྱེ་མྱོང་མེད་ལ། དེ་ནས་དེ་ཚོ་ཧ་གོ་བར་ཟེར་བ་ལ་རྣམ་རྟོག་ཕར་ཞི་ནས་དེ་ནས་འདོད་སེམས་རྩེ་གཅིག་པ་ནང་བཞིན་ཐོབ་དགོས་རེད་བ། དེ་ནས་གཞི་ནས་ང་ཚོ་ཧ་གོ་གི་རེད་མ་གཏོགས། ད་དུང་རྣམ་རྟོག་འཁྲུག་ཐག་ཆོད་ནས་ང་རང་མགོ་ནས་གང་ལབ་ཡང་མི་དྲན་བས་ཟེར་ནས་འོ་མ་བརྗེད་འགྲོ་མཁན་དེ་གི་དྲན་ཤུགས་ཤིག་ཡོད་མ་རེད། དེ་རེད་ཟེར་ནས་ཡོང་གི་འདུག་ཟེར། རྒྱལ་ཚབ་རིན་པོ་ཆེ་དེ་ངས་དེ་གལ་ཆེན་པོ་ཡིན་ས་རེད་ཟེར་ཚོར་རྒྱག་བཞག་པ་ཡིན། གཞན་གྱི་སྡུག་བསྔལ་མ་བཟོད་པའི་ཤེས་པ་ཟེར། གཞན་གྱི་སྡུག་བསྔལ་མ་བཟོད་པ། གཞན་གྱི་སྡུག་བསྔལ་ལ་དེ་ནས་བཟོད་བསྲན་བྱེད་མི་ཐུབ་པ། གཞན་སྡུག་བསྔལ་ཆེན་པོ་ཆགས་འདུག་སེམས་དེ་ཁེངས་ཚ་དྲང་པོ་ཆགས་ཀྱི་ར། དེ་འདི་བཟོད་བསྲན་མ་ཤེས་པ། དེ་ཡང་རྩེ་གཅིག་པ་ཟེར། ད་འདི་དེ་ནས་དེ་ད་ལྟ་ང་ཚོས་ཀྱི་དེ་ནས་གཅིག་ཏུ་གོ། ཚངས་པའི་གནས་སུ་སྐྱེ་བར་ཟེར་བ་ལ། ཚངས་པ་གི་གནས་སུ་སྐྱེ་བར་ཟེར་བ་ལ་དེ་ཚད་མེད་བཞི་དགོས་རེད་བ། ཚད་མེད་བཞི་ལབ་དགོས། ཚད་མེད་བཞི་ཟེར་ལབ་དགོས་པའི་རྒྱུ་མཚན་དེ་འབྲས་བུ་ཚངས་པའི་གནས་ལ་སྐྱེ་བར་ཟེར་བ་ལ། དེ་ནས་རྒྱུ་དེ་ཚད་མེད་རྣམ་པ་བཞི་གི་ཏིང་ངེ་འཛིན་མ་བསྒོམས་ནས་འགྲིག་གི་མ་རེད་བ། དེ་སྒོམ་དགོས་རེད། སྙིང་རྗེའི་ཏིང་ངེ་འཛིན། སྡུག་བསྔལ་བྲལ་འདོད་ཀྱི་བློ་རྩེ་གཅིག་པ་བཞག། དེ་ནས་བདེ་བ་ལྡན་པའི་གི་བློ་རྩེ་གཅིག་པ་བཞག། དེ་འདྲ་ཟེར་ནས་ཚད་མེད་རྣམ་པ་བཞི་དེ་སྒོམ་དགོས་ར། འོ་དེ་ཤེས་དགོས་རེད། གཞན་གྱི་སྡུག་བསྔལ་མ་ཤེས་པ་ཅེས་གང་ཟེར་ན་མ་བཟོད་པ་དེ་སྙིང་རྗེ་རེད་བ། ཤེས་པ་རྩེ་གཅིག་པ་ལབ་འདུག་བ། དེ་ཞི་གནས་རེད། ཞི་གནས་ཀྱི་དེ་སྒོམ་དགོས་རེད། ང་ཚོས་ད་ག་ཚོད་སྙིང་རྗེ་ལབ་ཡག་ཙམ་གྱིས་གི་གོ་ཆོད་གོ་མ་རེད། ད་སེམས་ལ་སྒོམ་ནས་ཁོ་ཞི་གནས་ཀྱི་ངོ་བོ་ལ་སྒོམ་དགོས་རེད། མ་བཟོད་པའི་ཤེས་པ་རྩེ་གཅིག་པ། ད་རྩེ་གཅིག་པ་སྒོམ་པའི་གནས་སྐབས་སུ་ལ་དེ་ཡང་སྐྱེ་ཡག་དེ་རྟོག་མེད་ཀྱི་རྣམ་པ་ལ་སྐྱེ་གི་རེད་ལབ། ད་ལས་མངོན་སུམ་དུ་མཐོང་བ། ད་ཤེས་པ་ཁོ་རང་དེ་ནི་རྟོག་མེད་མངོན་སུམ་དུ་བྱ་གི་ཡོད་ཟེར་ར། དེ་ལྟ་བུ་མངོན་སུམ་རྟོག་མེད་ཀྱི་རྣམ་པ་ཅན་ནི་སྙིང་རྗེ་དངོས། རྟོག་མེད་ཟེར་ཡ་འདི་གཉིས་སྣང་ད་ལྟ་ཅི་ག་རེ་ཟེར་དགོས་རེད། ང་ཚོས་ད་གཉིས་འཛིན་དེ་འདྲ་ཞིག་མ་ཡིན་པ་ཞིག་བྱེད་དགོས་རེད། དེ་རེད། རྣམ་པ་ཅན་ནི་སྙིང་རྗེ་དངོས་ཡིན་ལ། ད་འདི་ད་དཔེ་ཆ་གཅིག་གི་ནང་ལོགས་ལ་ཡོད་མ་རེད་ད། གཞན་དག་ལ་མཐོང་ཡ་ད་གཅིག་གི་ནང་ཟེར་མེད་དུ། ད་དེ་གཞན་དག་ལ་མཐོང་ཟེར་ཡ་མི་འདུག་དེ་ནས་དཔའ་བོ་གཙུག་ལག་ཕྲེང་བ་གི་སྤྱོད་འཇུག་འདྲ་མ་གཏོགས་གཞན་དག་གཅིག་ལ་མཐོང་ཡ་མི་འདུག་དེ་རེད། ཁོ་རང་གི་འདི་སྒོམ་བརྒྱབ་ནས་མངོན་དུ་གྱུར་རྒྱུ་ཡིན་ཟེར་ར། དཔེ་ཆ་ནང་ཅང་ཡིན་ས་མ་རེད། ད་དུས་རྒྱུན་བཤད་བསྡད་ཡ་དེ་ང་ཚོའི་དྭགས་པོ་ཐར་རྒྱན་ལ་སོགས་པ་ཚང་མ་ནང་ནས་འདི་རེད། དེའི་གྲངས་ནས་སུ་རྒྱུ་དེ་གི་ཚུལ་ནི་དེའི་གྲངས་ནས་སྡུག་བསྔལ་དང་བྲལ་འདོད་ད་དེ་ཡོངས་གྲགས་རེད། ཡོངས་གྲགས་རེད། སྡུག་བསྔལ་བྲལ་འདོད་ཀྱི་རྟོག་པ་དེ་གཞི་ནས་སྐྱེ་དགོས་རེད། བྲལ་བར་འདོད་པ་ལོག་སྟེ། དེ་ལྟ་བུ་བྲལ་འདོད་ཀྱི་རྟོག་པ་སྐྱེ་ལ། ད་འདི་འགལ་སྤོང་རེད། སྙིང་རྗེ་གི་དངོས་གནས་རྣམ་པ་དེ་དེ་རེད། དེ་སྐྱེ་ལ་མ་སྐྱེས་པའི་ངོར་དེ་གཉིས་དུས་གཅིག་ཏུ་ཡོད་པ་ལྟ་བུ་རྒྱུ་དང་འབྲས་བུ་གཉིས་པོ་དེ་འཇོག་ཐག་ཆོད་ནས་ཆགས་འགྲོ་གི་རེད། དུས་གཅིག་ཏུ་ཡོད་པར་གྲོལ་ཞིང་། དངོས་གནས་ཞིབ་མོ་ལ་བསམ་བློ་བཏང་བ་ཡིན་ན་ཟེར་ཁ་གསལ་མ་གོ་ནས་ནང་ལ་ཡར་བསམ་བློ་བཏང་ནས། དེ་ཡང་ནང་དུ་རྗེས་ཤེས་ཟེར། རྗེས་ཤེས་ཟེར་བསྡད་པའི་གནས་སྐབས་སུ་ལ་ད་ལྟ་དངོས་སུ་ཞི་གནས་རྩེ་གཅིག་པ་སྒོམ་བསྡད་པ་རེད། ཡལ་ག་དེ་ནས་མ་བཟོད་སྡུག་བསྔལ་མ་བཟོད་པ་གི་ཤེས་པ་རྩེ་གཅིག་པ་སྒོམ་བསྡད་པ་རེད། དེ་མཉམ་བཞག་རེད། འདི་རྗེས་ཤེས་ཟེར་རྗེས་ཐོབ་ཀྱི་ཤེས་པ་རེད། རྗེས་ཐོབ་ཀྱི་ཤེས་པ་གི་ཁ་ཕྱི་ལོགས་ལ་ལོག་ནས་ཚུར་བསྐོར་རེད། སེང་གེ་དེ་ཚོ་ཕར་འགྲོ་ཁ་ཚུར་བལྟས་ཟེར་གི་འདུག་དེ་ནང་བཞིན་ཟེར་ནས་ཚུར་ཕྱི་ལོགས་སུ་བལྟས་པ་རེད། ཤེས་པའི་སྐྱེས་པ་ན། རགས་པ་གི་བདག་རྐྱེན་བྱས་མེད་པའི་སྐབས་སུ་ལ་གཅིག་པ་ཡང་མ་ཡིན་ལ། མགར་མའི་འཁོར་ལོ་བཞིན་དུ་ཟེར། མགར་མའི་འཁོར་ལོ་ཟེར་ང་ཚོས་ཤིང་མགོ་ལ་མེ་ཤེས་པ་དེ་མཚན་མོ་གཡུག་དུས་སྤུ་གུ་དུ་དཔེ་མང་པོ་གཡུག་མྱོང་། བརྒྱ་སྟོང་བ་དཔེ་རག་མང་པོ་རག་གི་རེད་ཁོ་དེ་ཟེར། གཅིག་པ་ཡང་མ་ཡིན་ལ། མགར་མའི་འཁོར་ལོ་ལྟར་འཇུག་པ་མྱུར་བས་ན་དེ་མཚམས་གསལ་བར་དཀའ་བ་ཟེར། མཚམས་གསལ་བར་དཀའ་བ་ཟེར་རྟོག་མེད་ཤེས་པ་དེ་འདི་རེད་ཤག་སྡུག་བསྔལ་བྲལ་འདོད་ཀྱི་རྟོག་པ་དེ་འདི་རེད་འདུག་ཟེར། དེ་གཉིས་ཀྱི་བར་ཐག་དེ་གཅིག་ཡ་དཔེ་དཀའ་ལས་ཁག་པོ་ཆགས་འདུག་ཡོད་རེད་ཟེར། དེ་དཀའ་ལས་དེ་འདྲ་ཞིག་ནས་ཡོང་གི་འདུག་དངོས་གནས་མངོན་སུམ་རེད་འདུག་ད་སོང་རྒྱལ་ཚབ་རིན་པོ་ཆེ་ང་ལ་ཐེངས་མང་པོ་གསུངས་སོང་། དེ་རེད། དེ་རེད། འཇུག་པ་མྱུར་བས་མཚམས་གསལ་བར་དཀའ་བ་ཞིག་གོ། ད་དེའི་གི་ཚིག་དེ་ཉིད་ནི་དེ་ནི་གཙུག་ལག་ཕྲེང་བའི་སྤྱོད་འཇུག་འགྲེལ་བ་རེད། ད་སྙིང་རྗེ་ལ་དབྱེ་ན་ཟེར། སྙིང་རྗེ་ལ་དབྱེ་ན་ཟེར་དེ་ཡ་དེ་ནི་དམིགས་པ་སེམས་ཅན་ལ་དམིགས་པ་ཆོས་ལ་དམིགས་པ་ད་དམིགས་པ་མེད་པའི་སྙིང་རྗེ་གསུམ་དེ་རེད། དེའི་གི་ཐར་རྒྱན་ནང་ནས་བཤད་པ་ཡང་འདུག་ང་ཚོའི་རང་ལུགས་ཀྱི་དཔེ་ཆ་དེ་ནི་འཇུག་པ་གྲུ་ཤན་ནང་ནས་བཤད་པ་ཡང་འདུག་དེ་ངས་འདི་ནང་ནས་འཇུག་པ་གྲུ་ཤན་ནང་དུ་ཚུར་ཁོག་རྡོག་རྡོག་བཞག་ཤིང་། དེ་སྟབས་བདེ་བོ་འདུག་ཆགས་འདུག་ལེ། དེ་འདི་སེམས་ཅན་སྙིང་རྗེ་ལ་དབྱེ་ན་སེམས་ཅན་ལ་དམིགས་པ་དང་ཆོས་ལ་དམིགས་པ་མེད་སྙིང་རྗེ་དང་གསུམ་དུ་ཡོད་དེ། ད་བློས་སེམས་ཅན་ཟེར། སྙིང་རྗེ་གི་སྡུག་བསྔལ་བྲལ་འདོད་ཀྱི་བློ་དང་ཡོད་པ་གཅིག་པ་ཡིན་པ་གང་ཞིག་ལ་ཡུལ་ལ་འཛིན་སྟངས་མ་འདྲ་བ་དེ་ནི། ཡུལ་དེ་ཉིད་ལ་བདེན་འཛིན་དུ་ཟེར་བས་ང་ཚོ་སེམས་ཅན་རེད་བདེན་པ་རེད་ཟེར། ངས་ཁྱེད་ཚོ་ལ་སྙིང་རྗེ་བ་དང་ཁྱེད་ཚོ་ང་ལ་སྙིང་རྗེ་བ་ནང་བཞིན་དེ་སེམས་ཅན་ལ་དམིགས་པའི་སྙིང་རྗེ་རེད། སེམས་ཅན་ཡོད་པ་ལ་བསམ་བློ་བཏང་ར། སེམས་ཅན་རྣམས་བློས་སེམས་ཅན་རྣམས། ད་དམིགས་མཁན་དེ་ཡུལ་ཅན་དེ་བློ་ཟེར། དམིགས་ཡུལ་དེ་སེམས་ཅན་ཟེར། རྫས་སུ་ཡོད་པར་སྒྲོ་བཏགས་ནས་དེ་ལྟ་བུ་སེམས་ཅན་ལ་དམིགས་པ། སྡུག་བསྔལ་བྲལ་འདོད་ཀྱི་བློ་སྒོམ་ཡ་དེ་ལ་སེམས་ཅན་ལ་དམིགས་པའི་སྙིང་རྗེ། བློས་སེམས་ཅན་རྣམས་དེ་ནི་སེམས་ཅན་རྫས་སུ་མེད་པར་རྟོགས་ནས་ཕུང་པོ་ལ་སོགས་པ་ཆོས་འདུས་པ་ཙམ་ཞིག་ལ། ཚོགས་པ་ཙམ་ཞིག་ལ་མ་གཏོགས་གང་ཟག་ཟེར་བ་ཞིག་གི་ང་ཚོས་ད་ལྟ་བདེན་དངོས་སུ་འཛིན་སྟངས་ལྟ་བུ་དེ་མེད་པ་དེ་རེད། སེམས་ཅན་རྫས་སུ་མེད་པར་རྟོགས་ནས་ཕུང་པོ་ལ་སོགས་པ་ཆོས་ཙམ་ལ་སེམས་ཅན་བཏགས་པ་ལ་དམིགས་པ་དེ་ཉིད་ལ། དེ་ནི་ཆོས་ལ་དམིགས་པའི་སྙིང་རྗེ་ཆོས་ཙམ་ར། ད་འདི་དེ་ནི་འདི་ད་ས་ཆེན་སྨོན་ལམ་ནང་ནས་བཤད་དེ་ཡ། བརྩེ་དུས་ངོ་བོ་སྟོང་སྟོང་རྒྱས་པར་བྱ་ཟེར་ལ་དོ། བརྩེ་བ་ཡིན་པ་གང་ཞིག་ལ་ཡང་དེ་སྟོང་ཉིད་དུ་རྟོགས་འགྲོ་ཡ་ཞིག་ཡོད་འདུག་བ། ང་ཚོས་རྩོད་པ་རྒྱག་དུས་ཟེར་དུས་དཔེ་དཀའ་ལས་ཡོད་རེད། སྟོང་ཉིད་ཀྱི་སྟོང་སྟོང་རྒྱས་པ་ཡིན་པ་གང་ཞིག་ལ་སྡུག་བསྔལ་བྲལ་འདོད་ཀྱི་རྣམ་པ་ཡིན་པ་གཉིས་ཤེས་ཡོང་རོགས་བྱེད་ཀྱི་མ་རེད། བརྩེ་ནི་སྡུག་བསྔལ་བྲལ་འདོད་ཀྱི་རྣམ་པ་དེ་འཛིན་སྟངས་འཛིན་སྟངས་ཀྱི་ནང་ནས་རྟོགས་པ་རེད་བ། དེ་ནས་བརྩེ་སྟོང་ཉིད་ཀྱི་དོན་སྟོང་སྟོང་ཟེར་ཡ་དེ་སྟོང་ཉིད་དེ་ནས་རྟོགས་པ་མིན་པ་མ་ཚད་པ་གི་གཉིས་སྣང་གི་ཤེས་པ་ཡང་མ་རེད་བ་ཁོ། རྟོག་མེད་ཀྱི་ཤེས་པ་ཡང་མ་རེད་བ། ད་དེ་འདི་དེ་ཡིན་ན་ཡང་ཁོ་རང་ཚོའི་སྒོམ་བདག་ལ་དེ་འདྲ་ཞིག་སྒོམ་སྟོབས་སླེབས་པའི་གནས་སྐབས་སུ་ལ་སྤྱིར་བཏང་རྣམ་པ་ལ་བརྩེ་བ་ཡིན་པ་གང་ཞིག་ལ་དེའི་གི་བརྩེ་བའི་གི་བློ་དེའི་གི་རང་ངོ་རྗེན་པར་དུ་མཐོང་བ་ཞིག་ཡོད་འདུག་བ། དེའི་ལ་དེ་རེད། ཆོས་དང་གང་ཟག་བློས་གང་ཟག་དང་ཆོས་གཉིས་ཀ་གང་ཟག་ཟེར་བ་ཡང་མ་གྲགས་དེ་གང་ཟག་བདག་འཛིན་རེད། ཆོས་ཟེར་ཡ་དེ་ཆོས་ཀྱི་བདག་འཛིན་རེད། གཉིས་ཀ་རང་བཞིན་མེད་པར་རྟོགས་ནས་རང་བཞིན་མེད་པ་ལ་སེམས་ཅན་ཙམ་དུ་སྣང་བ་སྒྱུ་མ་ཙམ་དུ་སྣང་བ་ཡོད་ར། སེམས་ཅན་ཙམ་ཉེ་བར་བཏགས་པ་ལ་དམིགས་ནས་སྡུག་བསྔལ་བྲལ་འདོད་ཀྱི་རྣམ་པས་ན་དེ་འདྲའི་རབ་ཏུ་གསལ་གྱི་ཡོད་རེད་ཟེར། དེ་ཤེས་རབ་ཏུ་གསལ་བའི་ཕྱིར་རོ། བདག་སྡོམ་སོང་ང་མ་སོང་། ལ། བདག་སྡོམ་སོང་ང་མ་སོང་། སྡོམ་མ་སོང་ང་། ཨ་དེ་འདུག་ཨོ་ད་དེའི་གི་ང་ཚོས་ག་རེ་གཏོང་བཞག་པ་ཡིན་ཟེར་དུས། དེ་ནས་གཅིག་དེ་གཏོང་ཡིན་ད། སྙིང་རྗེ་ཟེར་ཡ་དེ་གཏོང་རེད་ད། ད་ཕན་སེམས་ཆེ་བར་ཟ་ཟེར་ཡ་ད་རྩ་ཚིག་དེ་འདྲེན་དགོས་རོ། ད་དེ་ན་བྱང་ཆུབ་ཀྱི་སེམས་རྒྱག་ཤོག་རེད། སྙིང་རྗེ་སྐྱེས་པའི་རྒྱུ་སྙིང་རྗེ་ཟེར་དེ་ལས་བརྟེན་ཏེ་འབྲས་བུ་གང་ཡིན་ཟེར་ན་སྡུག་བསྔལ་དངོས་གནས་བྲལ་དགོས་ཡོད་ན་དེ་ནས་རྒྱུ་སྤངས་དེ་ནས་ཕན་བཏགས་དགོས་ར། ཕན་བཏགས་པར་ཟད་པ་གི་བློ་དེ་དང་མཐར་ཐུག་པ་དེ་བྱང་ཆུབ་ཀྱི་སེམས་དེ་རེད་བ། དེ་ཡིན་དུས་སྙིང་རྗེ་སྐྱེས་པའི་གཞན་ཕན་བྱང་ཆུབ་ཀྱི་སེམས་ལ་ཡང་བརྩོན་པར་ཟ་སྟེ་སྙིང་རྗེ་མ་ཟད་པ། བརྩོན་པར་ཟད་དགོས་པའི་རྒྱུ་མཚན་བྱང་ཆུབ་སེམས་འགྲེལ་ལས་ཟེར། འདི་དེ་ནས་སྤྱིར་བཏང་བླ་མེད་ཀྱི་རྒྱུད་ཀྱི་ནང་ལོགས་ལ་ཡོད་རེད། ཀླུ་སྒྲུབ་ཀྱི་གསུང་རེད། རང་དང་གཞན་དོན་སྒྲུབ་སླད་དུ། རང་དོན་མཐར་ཕྱིན་པ་སངས་རྒྱས་ཀྱི་གོ་འཕང་ཐོབ། གཞན་གྱི་སྡུག་བསྔལ་མཐར་ཐུག་བྲལ་འདོད་ཟེར་དུས་སྒྲུབ་དོན་དུ་དེ་སྲིད་ནི་ཐབས་གཞན་ཡོད་མ་རེད་ཟེར། བྱང་ཆུབ་ཀྱི་སེམས་མ་གཏོགས་པ་གི་རང་གཞན་དོན་གཉིས་སྒྲུབ་བྱེད་མཁན་གྱི་ཐབས་ལམ་དེ་གཞན་དག་ཤེས་བྱ་ལ་སྲིད་གི་མ་རེད་ལབ་རེད། དེ་རེད་ད། སྲིད་ནི་ཐབས་ཤེས་ཡོད་མ་ཡིན། བྱང་ཆུབ་སེམས་ནི་མ་གཏོགས་པ། སངས་རྒྱས་སྤྱན་སྔར་ཐབས་མ་མཆིས་ཟེར། སྲིད་པ་ཁམས་གསུམ་འཁོར་བའི་གི་གནས་སུ་རང་དོན་སྒྲུབ་བྱེད་ཡང་ཡིན་པ། གཞན་དོན་སྒྲུབ་བྱེད་ཡང་ཡིན་པ་ཐབས་ལམ། སངས་རྒྱས་ཀྱི་དེ་ནི་སྔར་གསུངས་པ་གི་འདས་པའི་སངས་རྒྱས་རྣམས་ཀྱིས་གཅིག་རང་གཟིགས་པ་རེད། དེ་ག་རེ་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་རེད་ལབ་རེད། སེམས་མ་གཏོགས་པ་གཅིག་ཀ་གཟིགས་དགོས་མ་རེད་ཟེར་རེད། དེ་ཚེ་ཞེས་དོན་གཉིས་སྒྲུབ་པ་རང་དོན་དང་གཞན་དོན་གཉིས་ཀ་སྒྲུབ་པ་ཐབས་བླ་ན་མེད་པ་ནི་བྱང་ཆུབ་ཀྱི་སེམས་ཡིན་ཅིང་། བྱང་ཆུབ་ཀྱི་སེམས་ཡིན་པའི་གི་ཚུལ་དེ་དེ་ནི་དབུ་མ་འཇུག་པ་ནང་ལོགས་ནས། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། ད་ཉན་ཐོས་དང་རང་སངས་རྒྱས་དེ་གཉིས་ལ་སངས་རྒྱས་འབྲིང་པོ་ལ་ར། དེ་ཚོ་ཐམས་ཅད་ག་རེ་སྐྱེས་རེད་ཟེར། ཐབས་གསུམ་ལས་སྐྱེས་པ་ར་གསུང་རྒྱུ། དེ་ང་ཚོས་གི་དེ་ནས་སངས་རྒྱས་ཀྱི་སྲས་ཟེར་བའི་གནས་སྐབས་སུ་ལ་སྲས་ལ་སྐུ་ཡི་སྲས་སྒྲ་གཅན་འཛིན་ཟེར། ཨ་ཕ་རེད་ལབ་རེད། གསུང་གི་སྲས་ཉན་རང་གཉིས་ཟེར། དགེ་ཕྲུག་རེད་ལབ་རེད། ཐུགས་ཀྱི་སྲས་བྱང་ཆུབ་སེམས་དཔའ་ལབ་ར། ཁོ་ཚོ་རྟོགས་པ་གཅིག་པ་རེད་ལབ་རེད། བདག་མེད་གཉིས་ཀ་རྟོགས་ནས་རྟོགས་ཐུགས་གཅིག་པ་ཆགས་རེད་ལབ་རེད། ད་དེ་འདི་ནང་དེ་ནས་ཐུབ་དབང་འབྲིང་ཟེར་སངས་དེ་གསུང་གི་རེད་བ། དེ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཡོད་ཟེར། དེ་མ་ཚད་པ་སྐྱེ་བ་མ་ཚད་སངས་རྒྱས་དང་བྱང་ཆུབ་སངས་རྒྱས་ལས་འཁྲུངས། སངས་རྒྱས་དེ་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་རེད་བ། རེད་བ། ཉན་ཐོས་སངས་རྒྱས་འབྲིང་རྣམས་དེ་ཅི་ད་མདོར་ན་དེ་ནི་སྲིད་ཞིའི་གི་གནས་སྐབས་མངོན་མཐོ་སྲིད་པ་ཟེར། མཐར་ཐུག་ངེས་ལེགས་མྱང་འདས་ཀྱི་བདེ་བ་གང་འདྲ་ཞིག་ཡིན་པ་ཡིན་ནའི་སངས་རྒྱས་ཉག་གཅིག་ལས་འབྱུང་གི་ཡོད་རེད་ཟེར། སངས་རྒྱས་ཉག་གཅིག་ལས་འབྱུང་གི་ཡོད་རེད། མཚམས་མཚམས་ནས་སངས་རྒྱས་ཀྱི་བྱིན་རླབས་ཀྱི་བཀའ་དྲིན་ལ་བརྟེན་ནས་འབྱུང་གི་འདུག་མཚམས་མཚམས་ནས་སངས་རྒྱས་ཀྱི་ལམ་སྟོན་ཟེར་བའི་རྒྱུ་མཚན་ལ་བརྟེན་ནས། སངས་རྒྱས་ཀྱི་ལམ་སྟོན་ཟེར་བའི་རྒྱུ་མཚན་ལ་བརྟེན་ནས་དེ་ནས་སྤང་བླང་བཟོས་ནས་མཐོ་རིས་དང་ཐར་པ་བདེ་བ་ཡོངས་རྫོགས་ཐོབ་པ་ཡོད་རེད་ཟེར། དེ་དུས་དངོས་ཤུགས་བརྒྱུད་གསུམ་ནས་དེ་འདྲ་བྱས་ནས་ཡོང་གི་ཡོད་རེད། འོ་དེ་འདི་བྱང་ཆུབ་སེམས་དཔའ། དེ་ནས་བྱང་ཆུབ་སེམས་དཔའ་ད་སངས་རྒྱས་དེ་བྱང་ཆུབ་སེམས་དཔའ་ལས་སྐྱེས་ར་ལས་འཁྲུངས་ཀྱི། ད་བྱང་ཆུབ་སེམས་དཔའ་འགྱུར་བྱེད་ཀྱི་རྒྱུ་དེ་ག་རེ་རེད་ཟེར་དུས་སྙིང་རྗེའི་སེམས། ད་དེ་སེམས་ཅན་ལ་དམིགས་པའི་སྙིང་རྗེ་དེ་རོ། སྙིང་རྗེ་གཞན་དག་གང་མ་རེད། སེམས་ཅན་ལ་དམིགས་པའི་སྙིང་རྗེ་དེ་རེད། དེའི་གི་སྟེང་དེ་ཉིད་ལ་དེ་ནས་གཉིས་སུ་མེད་པའི་བློ་ཟེར། ད་དེ་སྟོང་ཉིད་རྟོགས་པའི་བློ། སྟོང་ཉིད་རྟོགས་པའི་བློ། དེ་ནས་བྱང་ཆུབ་སེམས་ནི་ཟེར་ཡ་འདི་ཀུན་རྫོབ་བྱང་ཆུབ་ཀྱི་སེམས་རེད། དེ་ནས་འཇུག་པ་གི་འགྲེལ་པ་དེ་ཚོའི་ནང་ལོགས་ལ་འདི་རེད་འདི་མ་རེད་ཟེར་ནས་རྙོག་དྲ་ལུང་པ་ཀུན་ཏུ་ཅིག་བཤད་དུ་ཡོད། ད་དོན་དག་རྡོག་རྡོག་དེ་རེད། གཉིས་སུ་མེད་པའི་བློ་ཟེར་ཡ་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ན་ཡང་འདྲ། སྟོང་ཉིད་རྟོགས་པའི་བློ་དེ་རེད། དེ་རེད། སྙིང་རྗེའི་རྒྱུ་ཟེར་དེའི་སྟེང་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྡོམ་པ་ཞུས་པ་དེ་ནས་བཟུང་སྟེ། དེ་ནས་ཚོགས་ལམ་གྱི་འགོ་བཟུང་རེད་བ། ཚོགས་ལམ་གྱི་ཡ་མཐའ་དེ་རེད། བྱང་ཆུབ་སེམས་དཔའི་གི་སེམས་ཀྱིས་ཀུན་ནས་བསླངས་ཏེ་དགེ་བ་ཟད་པ་དེ་ནས་བཟུང་སྟེ་ཐེག་པ་ཆེན་པོའི་གི་ཐར་པ་ཆེན་པོའི་དགེ་བ་ཟད་ཡ་དེ་འགྱུར་རོ་རེད། དེ་མ་ཡིན་པ་གི་བྱང་ཆུབ་སེམས་ཀྱིས་རྩིས་མ་ཟིན་པ་གི་བསོད་ནམས་ཀྱི་ཚོགས་བསགས་པ། སྦྱིན་པ་བཏང་བ་ཡིན་ན་འདྲ། བཙོན་སྲུང་བ་ཡིན་ན་འདྲ། ད་ངས་སྐྱོ་ཤས་དང་ངེས་འབྱུང་གི་བློས་གི་ཟིན་པ་ཡིན་ན་ནི་ཐར་པ་ཆེན་པོ་ལ་འགྱུར་གི་རོ། དེ་མིན་ན་ནི་བསོད་ནམས་ཀྱི་དོན་ལ་འགྱུར་གི་རོ། མ་གཏོགས་ཐེག་པ་ཆེན་པོའི་ཐར་པ་ཆེན་པོ་ལ་རྩ་བ་ནས་འགྱུར་གི་མ་རེད། དེ་ཡིན་དུས་བྱང་ཆུབ་སེམས་དེ་ཟེར། ད་དེའི་གི་རྒྱུ་བསོད་ནམས་ཚོགས་བསགས་པ་ལ་བརྟེན་ནས་དེ་གཉིས་སུ་མེད་པའི་སྟོང་ཉིད་རྟོགས་པའི་བློ་དེ་ལོག་ར། དེ་བྱང་ཆུབ་སེམས་ཡང་རྒྱུ་ཞིག་སྲིད་པ་དང་ཁམས་གསུམ་འཁོར་བ་རེད། ཞི་བ་མྱ་ངན་ལས་འདས་པའི་བདེ་ལེགས། བདེ་ལེགས་ཟེར་ཡ་དེ་ཕུན་སུམ་ཚོགས་པ་ལ་གོ་གི་རེད། ཡང་སོ་སོ་ཟེར་ནས་འགྲེལ་ནས་འབྲས་བུ་དེ་རྒྱུ། ལེགས་བདེ་བ་ཟེར་ཡ་དེ་འབྲས་བུ་བཟོས། ལེགས་པ་ཟེར་ཡ་དེ་རྒྱུ་བཟོས། རྒྱུ་འབྲས་ཕུན་སུམ་ཚོགས་པ་ལ་གོ་ན་འགྲིག་གི་རེད། ད་རྒྱུ་ལེགས་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འབྲས་བུ་བདེ་བ་ཐོབ་ཡོང་ར། དེ་ལྟ་བུ་བདེ་ལེགས་ཐམས་ཅད་འབྱུང་བའི་རྒྱུ་དེ་ཉིད་ཡིན་པའི་ཕྱིར་རོ།